རྣམ་པ་ཚོ་ཚང་མ་ལོ། དུས་གསུམ་བདེ་ལེགས། དུས་གསུམ་བདེ་ལེགས། ད་ང་ཚོ་དེ་གནམ་གཤིས་གཟིགས་ཀྱི་འདུག་གནམ་གཤིས་ཁྱད་མཚར་ཞེ་པོ་འདུག་ད། མགོ་ཚོས་ཡ་མེད་རྒྱུ། འགྲེལ་བཤད་རྒྱབ་མ་ཐུབ་ཡ་གི་གནམ་གཤིས་ཅིག་འདུག་ར། ཡིན་ནའི་སྟབས་ཡག་ནི་གྲང་མོ་ཞེ་དྲག་མི་འདུག་ད་འདུག་ཁྱོན་འགྲོ་ར་ཡང་ཏག་ཏག་འགྲོ་ཅི་རེད་ཤག་ད་ང་ད་ལྟ། དར་ནག་ཚེ་བརྟན་ཕུན་ཚོགས་ནག་རིལ་ལབ་ཅིག་ཡ། འདི་གི་ཐོག་ལ་ཏོག་ཙམ་དྲན་པ་གསོས་སོང་། འདི་ཐོག་ལ་ཁྱོད་ཅིག་ཤེས་འདོད་བྱུང་སོང་། ཁོ་ཡིན། ད་ལྟ་གོང་ས་མཆོག་མཇལ་ཁ་འདྲ་ཅིག་བཏང་འདུག་ཨ། གདོང་འདྲེ་གདན་འདྲེན། ཁོ་གིས་གོང་ས་མཆོག་མདུན་ལ་ཡོང་དུས་ཙམ་པ་ལ། བསྟན་འཛིན་སྟག་ལྷ་གིས་འགྲེལ་བཤད་རྒྱག་ས་ཨིན་ཊྲོ་ཌིའུ་སི་བྱེད་ས། འདི་བོད་མི་མང་གི་སྤྱི་འཐུས་གསར་པ་རེད་ལབ་ས། གསར་པ་རེད་ལབ་དུས་འགྲེལ་བཤད་དེ་ཧྲ་ཏག་ཏག་བྱས་ནས་བརྒྱབ་མ་སོང་། དེ་དུས་ལ་ཁོ་ར། ཨ་ནི་ཁོ་བད་ཇག་དཔོན་རེད་ར། གཞུང་གི་པེ་ཤག་རྐུ་མ་རྒྱབ་མཁན་རེད། ཨ་ནི་གཞན་པ་ག་རེ་ལབ་དགོས་རེད། མི་དེ་བཙན་བྱོལ་བོད་གཞུང་མདུན་ལ། སྐད་འབོད་རྒྱག་ག་སླེབས་པ་རེད། ཕྱི་རྒྱལ་སྤྱི་འཐུས་མོ་གོ་ལབ་མཁན་དེ་རེད། གོང་ས་མཆོག་ག་དུས་ཡིན་ནའི་བེད་སྤྱོད་ལོག་པ་བཏང་མཁན་དེ་རེད་ལབ་ནས་རྗེས་མ་ནས་གོང་ས་མཆོག་འཁྲིས་ལ་གད་སྙིགས་དེ་འདྲ་སྐད་བཏང་གི་ཡོད་ན། འགྲེལ་བཤད་ཡག་པོ་བརྒྱབ་ན་ཡག་པོ་དང་། གཞན་པ་སྙིང་རྗེ་གོང་ས་མཆོག་བད་ཁོར་མཐོང་གི་ད་ཡང་། གོང་ས་མཆོག་གི་ཞལ་རས་གཟིགས་ས་རྣམ་པ་ཚོ་གི། བད་འཐོམ་བསྡད་རྒྱུ་རེད་དོ། ག་ཅི་ལབ་ན་ངོ་ཤེས་ཀྱི་ཡོད་མ་རེད་གདོང་འདྲེ་དེ་ཚོ། གོང་ས་མཆོག་ལ་བསྟེན་གྱི་ཡོད་མ་རེད་ད། ལོ་ལྔ་སྐད་འབོད་བརྒྱབ། རྙོག་དྲ་བཟོས་བྱེད་རྒྱུ་དེ་ཚོ། དགའ་ལྡན་ཕོ་བྲང་ཡིན་ན་ཞིག་ལབ་ཡོད་དོ། འདི་གི་མི་མང་པོ་ཅིག་སྐྱག་ཕྲུག་དེ་འདྲ་རེད་དོ། དེ་ཚོས་ཀྱི་འགྲེལ་བཤད་རྒྱབ་མི་འདུག་ཨ། བོད་པའི་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་དེ་འདྲས་དེ་འདྲས་རེད་ལབ་ནས། དེ་མ་ཡིན་པའི་གི་སྤེན་ཚེ་ནག་པོའི་གི་འཇོན་པའི་བརྗོད་རབས་སྐྱག་རྫུན་བཤད་ནས་མང་པོ་ཅིག་བཤད་བསྡད་འདུག་ཨ། ད་ཚེ་བརྟན་ནག་རིལ་ལབ་ཡ་དེ། མི་དེ་འུར་སྒྲ་ཞེ་པོ་འདུག་ད། ཁྱི་མོ་བསྟན་ཡ་དེ་གི་ཉུལ་ག་ར་ཅིག་བྱས། མི་དེ་གས་མི་འདས་འུར་དུ། གོང་ས་མཆོག་གི་བཀའ་དགོངས་བཞིན་དབུ་མའི་ལམ་ལ་མཐའ་གཅིག་ཏུ་འགྲོ་གི་ཡིན་ན་ཅིག་སྐྱག་པ་ར་ཅིག་ཨ། སྙིང་རྗེ་གོང་ས་མཆོག་ལ་མགོ་སྐོར་གཡོག་སྐོར་ད། ཁོང་ཚོས་ཀྱི་དབུ་མའི་ལམ་ཁ་ལ་འཁྱེར་ནས་གོང་ས་མཆོག་བེད་སྤྱོད་ག་ཚོད་བཏང་རྒྱུ་དེ་བསྟན་འཛིན་སྟག་ལྷ་གིས་ཕར་འགྲེལ་བཤད་བརྒྱབ་མ་སོང་། དབུ་མའི་ལམ་ལ་ཡིན་ན་ཅིག་ག་རེ་ལབ་དགོས་རེད་ད་ཡིན་རྒྱུ། ཚེ་བརྟན་ནག་རིལ་གྱིས་ཡིན་རྒྱུ་ག་རེ་ལབ་དགོས་རེད། གོང་ས་མཆོག་གི་མཚན་འདི་བེད་སྤྱོད་བཏང་། རྒྱ་རྐུབ་བལྡག་ནག་རྐུབ་བལྡག་འདུག་སེ་བསྡད་ཀྱི་ཡིན་ལབ་དགོས་ར། མ་རེད་པས། ད་ཏོག་ཙམ་ལྷོད་ལྷོད་བྱས་ནས་བསྡད་ར་ཡང་སྐད་ཆ་ཏོག་ཙམ་བཤད་སྙིང་བྲོ་སོང་གཞན་པ། ད་ཨིན་ཊྲོ་ཌག་ཤན་ར། ང་ད་ལྟ་ལས་ཀ་ཚར་ཕྱིན། ནང་ལ་ལོག་འགྲོ་གི་ཡོད། ཨ་ནི་ཅིག་གོང་ས་མཆོག་གི་དབུ་མའི་ལམ་འདི་འདི་བྱེད་ཀྱི་ལབ་ན་ག་རེ་ལབ་དགོས་རེད་ད་དེ་སྐད་ཆ་ཆོ་མེད་སྐྱོ། དེ་ཚེ་བརྟན་ནག་རིལ་དེ་གོང་ས་མཆོག་མདུན་ལ་དེ་སྡིག་བཤགས་བྱེད་ག་ཡོང་ཡིན། ལོ་ལྔ་རིང་ང་ལ་གདོང་འདྲེ་འདྲ་བོ་འདྲེ་ལངས་བརྒྱབ་ནས་བསྡད་ཡིན། ཨེ་འདྲས་ཨེ་འདྲས་ལབ་དགོས་ར་ལབ་མི་འདུག་སྐྱག་རྫུན་བཤད་ཀྱི་འདུག་ཨ། གོང་ས་མཆོག་སྙིང་རྗེ། ད་ད་ལྟ་དགུང་ལོ་90་ཕེབས་དུས་ཙམ་པ་ལ་སེམས་ཁམས་འདི་དངོས་གནས་སྤུ་གུ་ཆུང་ཆུང་གི་སེམས་ཁམས་འདྲ་ཅིག་ཡོད་རེད་ར། དེ་པ་ར་པ་ར་ལ་སོ་སོ་སོའི་གི་ལོ་ཚད་ལ་དཔག་པའི་གི་དེ་དྲན་པ་གསོ་གི་རེད་མ་གཞི་གཞན་པ་ཏོག་ཙམ་ཅིག་དྲང་པོ་དྲང་བཞག་བཤད་ཀྱི་ཡོད་ད་ར་ཏོག་ཙམ་འཐོམ་བསྡད་རྒྱུ་འདྲ་བོ་ཅིག་འདུག་ཨ་ཡང་། རྣམ་པ་ཚོ་གསན་གྱི་འདུག་ཨ། སྐར་མ་གཅིག་ཤོག་ཨ་ངའི་བུ་མོ་ཁ་པར་སླེབས་སོང་ཨ། བྱས་ཙང་། འོ་འདི་གཅིག་ལབ་འདོད་བྱུང་སོང་། དེ་ནས་ད་ལྟ་སྐད་ཆ་གཉིས་པ་འདི་འདི་ཡིན། སྐད་ཆ་གཉིས་པ་དེ་དེ་ཡིན་ར། ད་ལྟ་སྤྱི་འཐུས་སྒྲོལ་མ་ཚེ་རིང་གི་སྐོར་ལ་འགོ་ནས་ཅིག་ཤེས་འདོད་བྱུང་སོང་ར། ཁ་ཅིག་སྔས་མ་ལོ་ལྔ་སྔོན་ལ་མོས་ཀྱི་སྐད་ཆ་བཤད་རྒྱུ་དེ་ངེད་ཀྱི་ཡུ་ཊུབ་བི་ཌི་ཡོ་ཅིག་ནང་ལ་ཡོད། མོ་རང་གི་སྐད་ཆ་བཤད་རྒྱུ་བརྗོད་ར། ཨ་ནི་དེ་དུས་ག་རེ་ལབ་ཡོད་འདུག་ཟེར་ན་ད་རེས་ང་འགོ་ནས་ཅིག་ཉན་ཡིན། འགོ་ནས་བི་ཌི་ཡོ་དེ་འགོ་ནས་སྟོན་ཡ་ཡིན་ད་ལོ། འདི་ལ་སོང་། དབུ་མའི་ལམ་གྱི་སྲིད་བྱུས་འོག་ལ་ཟེར་ར། ཨ་ནི་རང་རྒྱལ་གཞན་ཕམ་ལབ་ཡ་དེ་ཡོད་མ་རེད་ལབ་སོང་ཨ། ད་དེ་འདྲའི་གལ་སྲིད་ཡིན་པ་ཡིན་ན་ཨ་ནི། འོས་ཤོག་བསྡུ་ཡ་དང་འོས་ཤོག་དེ་ག་རེ་ཟ། ཀེན་ཌི་ཌེ་ཊི་ཕྱིན་ལངས་དགོས་ཁོ་ར་ཡོད་མ་རེད། ག་ཅི་ལབ་ན། སྤྱི་འཐུས་འོས་མི་ཕྱིན་ནས་ལངས་དུས་རང་རྒྱལ་གཞན་ཕམ་བྱེད་ཀྱི་ཆེད་དུ་རེད་བ། བྱས་ཙང་མི་20་ཡོད་དུས་ཙམ་པ་ལ་20་ནས་10་ནང་ལོགས་ལ་ཡིན་གཅིག་མིན་གཅིག་ཚུད་པ་བྱེད་དགོས་ར། ད་ ད་སྒྲོལ་མ་ཚེ་རིང་འདི་ཐོབ་པ་རེད་ལབ་ནས་ཅིག་ཨ་ནི་དགའ་བསུ་བྱེད་ཡ་དང་ཨ་ནི་ཅིག་ཚོགས་གཙོ་ཡིན་ལབ་ནས་ཅིག་དགའ་བསུ་བྱས་དེ་ཚང་མ་ལོ་རང་རྒྱལ་གཞན་ཕམ་རེད་བ། བསམ་བློ་ཡག་པོ་བཏང་ད། བསམ་བློ་ཡག་པོ་བཏང་ད། མི་ཚེ་གང་ཚ་རང་རྒྱལ་གཞན་ཕམ་ལབ་ཡ་དེ་རེད་ར། ཡིན་ནའི་ལས་ཀ་བྱེད་སྙིང་མ་བྲོ་དུས་རྐུབ་བཀྱག་ཚ་བོ་སོན་བསྡད་ཡས་ཡིན་དུས་ཨ་ནི་རང་རྒྱལ་གཞན་ཕམ་ལབ་ཡ་དེ་མ་རེད་ལབ་དགོས་རེད་ད། ད་བོད་མི་ཅིག་ཡིན་ལབ་དགོས་རེད་ད། དཀོན་མཆོག་གསུམ་ཤི་ཁ་ལ་མོ་ལ་ད་དུས་ཨ་ནི་བོད་རྒྱལ་ལོ་ལབ་ཆོག་མེད་ལབ་དགོས་རེད་ད། དེ་འདྲས་ཀྱི་ང་ཚོ་བོད་པ་སྤྱི་ཚོགས་ཀྱི་ཆབ་སྲིད་དེ་དེ་འདྲའི་སྡུག་ཅག་འདྲ་བོ་ཅིག་ཆགས་ཡོད་རེད། ཐབས་སྐྱོ་བོ་ཞེ་པོ་རེད་བ། དཀོན་མཆོག་ད་ད་ལྟ་སྤུ་གུ་ཆུང་ཆུང་དེ་ཚོས་སྔོན་མ་ངེད་ཀྱི་ལོ་5་སྔོན་ལ་ངེད་ཀྱིས་ངོ་རྒོལ་བྱེད་ཡོད་དེ་དུས་ཏག་ཏག་ཁོ་ར་ར། འོན་ཏེ་བི་ཌིའོ་དེ་འགོ་ནས་ཅིག་ད་རིང་ང་མ་བཤད་བྱས་ཡིན། རྣམ་པ་ཚོས་གཟིགས་རོགས་གནང་ར། དེའི་ནང་ལོགས་ལ་སྤུ་གུ་ཆུང་ཆུང་ལོ་3་བྱེད་རྒྱུ་སྤུ་གུ་གཅིག་གིས་བོད་རྒྱལ་ལོ་བོད་རྒྱལ་ལོ་ལབ་ནས་སྐད་རྒྱག་གི་ཡོད་རེད་ད། སྤུ་གུ་ལབ་ཡ་དེ་དངོས་གནས་ཁོ་ར་བྱིས་པ་དེ་ཚོ་ལ་བདག་པོ་མ་བརྒྱབ་པ་ཡིན་ན། བཙན་བྱོལ་བོད་གཞུང་གི་ལམ་ལོག་པ་ལ་ཁྲིད་རྒྱུ་དེ་གི་བོད་མི་མང་གི་ཨ་ནི་སོན་རྩ་དེ་ཚོ་ཚང་མ་ལོ་བོད་འཕྲོ་བརླག་བཏང་ས་རེད། སོན་རྩ་ཚང་མ་ལོ་དར་ནག་བཟོས་ཤིག་མི་འདུག་ཨ། རྗེས་མ་བོད་པ་ག་བ་ཡོད་རེད་ལབ་དུས་ཙམ་པ་ཚང་མ་ལོ་མི་འདུག་ལག་པ་དང་དེ་ཚང་མ་ལོ་ནག་པོ། དར་ལྕོག་ནག་པོ་བྱས་ནས་ང་བསྡད་ཡོད་ལབ་ནས་ཨ། དམག་འཛིང་ག་འགྲོ་གི་ཡིན་ལབ་ཀྱི་རེད་ད། སུ་མཉམ་དུ་དམག་འཛིང་གི་ལབ་ཀྱི་རེད། བདེན་པ་རྒྱལ་ལོ་བོད་མི་ཚད་དང་ལྡན་པ་རྒྱལ་ཞེན་ཡོད་མཁན་དེ་ཚོ་མཉམ་དུ་དམག་རྒྱག་གི་ཡིན་ལབ་ནས་དེ་འདྲས་ཀྱི་འགྲོ་ཡ་གི་ཉེན་ཁ་ཅིག་ཡོད་ར། བྱས་ཙང་སྤྱི་འཐུས་སྒྲོལ་མ་ཚེ་རིང་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། ལོ་5་སྔོན་ལ་ང་ངོ་རྒོལ་བྱས་ཡིན་ར། ད་རིང་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་ཡ་ཡིན་པ། འདི་ག་ལ་སྐད་ཆ་རྙིང་པ་མ་ལངས་ལབ་ཀྱི་འདུག་སྐད་ཆ་རྙིང་པ་མ་ལངས་རང་ལངས་རེད། ག་རེ་བྱས་ནས་ལབ་ན་རེད་བ། སྐད་ཆ་རྙིང་པ་དེ་ལངས་མཁན་དེ་སོ་སོ་རེད། ད་ལྟ་ང་ཚོ་བོད་མི་མང་གི་སྤྱི་འཐུས་གསར་པ་ཅིག་གིས་བོད་རྒྱལ་ལོ་ལབ་དུས། མོ་རང་གིས་ན་ཚ་རྙིང་པ་བཟོས་རྒྱུ་དེ་ལ་དྲན་གསོ་འདྲ་བོ་ཅིག་ཐེབས་ཀྱི་ཡོད་ར། ཡ་ནམ་སང་ཁོ་ར་ཕེ་རེ་བརྒྱབ་ནས་ད་ད་ལྟ་རྙོག་དྲ་ག་ཚོད་བཟོས། ཨ་ནི་ང་ཚོ་སྤྱི་འཐུས་ཀྱི་གྲོས་ཚོགས་ནང་སྤྱི་འཐུས་ནང་ལོགས་ལ་ཅིག་དར་ནག་སྤྱི་འཐུས་ད་གསར་པ་ལྔ་སླེབས་ར། ཡུ་རོབ་ཀྱི་སྤྱི་པའི་རྐུབ་གཉིས། ཨ་རི་གི་སྤྱི་པའི་སྐྱག་པ་གཉིས་ལབ་ནས་དེ་འདྲས་བཞི་ཅིག་སླེབས། ཨོ་སི་ཁྲེ་ལི་ཡ་དེ་གདོན་འདྲེ་ད་རེད་ར། ཡིན་ནའི་ཁོ་ཞེ་དྲག་ཅིག་སྡུག་ཅག་དེ་འདྲས་ཞེ་དྲག་ཞེ་དྲག་བྱེད་ཀྱི་མི་འདུག་ཁོ་དེ་ཤེས་ཀྱི་ཡོད་ས་རེད། ཁ་ཅིག་ལ་ཆབ་སྲིད་བཙོན་པ་ཚོ་ཡིན་ལབ་ནས་ཨོ་སི་ཁྲེ་ལི་ཡ་དེ་བ་སླེབས་ནས་ཁྱོད་ཀྱིས་འདྲ་མི་འདྲ་འཁྲབ་ན། གཞུང་གི་ཐོག་ནས་དཀའ་ངལ་འཕྲད་ཀྱི་ཉེན་ཁ་དེ་གཅིག་ཆགས་ཀྱི་རེད་བསམ་ནས་ཁོ་ཞེ་དྲག་ཞེ་དྲག་ད་ལྟ་འཁྲབ་ཀྱི་མི་འདུག་རེད་བ། དེ་ཡིན་དུས་ཨོ་སི་ཁྲེ་ལི་ཡ་གི་ད་ལྟ་སྤྱི་འཐུས་དེ་ཡས་ངེད་ཀྱི་སེམས་ཀྱི་རེ་བ་འདྲ་བོ་དེ་ཁོ་རང་བདེན་པ་ལ་རྒྱབ་སྐྱོར་བྱེད་འདོད་མེད་ནས་གདོན་འདྲེ་ཕྱོགས་ལ་མ་འགྲོ་ཟེར་ལབ་ཡིན་པ། སོ་སོ་གཙོ་བོའི་ཆེད་ནས་དེ་ག་བ་གང་ས་ལ་བེད་ཁོ་ར་འཁྱམ་ག་འགྲོ་དགོས་ཡ་ཡོད་མ་རེད། ལྟོ་གཅིག་དོན་དག་ལ་ག་བ་གང་ས་འཁྱམ་ག་འགྲོ་གི་ཡིན་པས་ཨ། ཁྱེད་ཚོ་ལ་ཁ་བཏགས་དཀར་པོ་ཡོད་མི་འདུག་ཨ། དེ་ང་དཔེ་དགའ་བོ་བྱུང་སོང་། ཁ་བཏགས་སྔོན་པོ་ཡིན་ན་ཞིག་གྱོན་བསྡད་འདུག་ཨ། ད་ལྟ་གནས་ཆུང་གྲྭ་ཚང་ནང་ལོགས་ལ། དཀར་པོ་དེ་བོད་ཀྱི་དངོས་གནས་ཁ་བཏགས་དངོས་གནས་དེ་རེད། དེ་ལ་དོན་དག་དེ་བེད་ཡོད་ཕུལ་ས་དེ་ཡས་དངོས་གནས་ཁོ་ར་བེད་ཁོ་ར་གཙང་མ་གཙང་རྐྱང་ཡིན་པའི་གི་ད་ཡིད་ཆེས་འདྲ་བོ་ཅིག་ཡོད་ནི་རེད་རེད་བ། ཨ་ནི་ཁ་བཏགས་ཅིག་མ་འདྲ་མ་འདྲ་གཞན་པ་འདྲ་བོ་འདི་འདུག་ཨ། སྔོན་པོ་དང་ལྗང་གུ་དེ་འདྲ་མཐོང་སོང་ར། དེ་ཚོ་བཟོ་མཁན་དང་ཨ་ནི་སྤྱི་ཚོགས་ནང་ལོགས་ལ་དར་སྤེལ་བྱེད་མཁན་འགོ་བཙུགས་མཁན་དེ་རྒྱ་གུང་ཁྲན་རེད་ལབ་ནས་ང་གནས་ཚུལ་དེ་འདྲའི་འདྲ་བོ་ཅིག་གོ་སོང་ར། ཁ་བཏགས་དཀར་པོ་དེ་དངོས་གནས་ཁོ་རང་ཧང་སང་གི་ཡག་པོ་རེད་ད། བྱས་ཙང་ང་འདྲ་བོ་བྱས་ནས་ང་རང་ཚོ་གི་བདེན་པ་རྒྱལ་ལོ་གི་མི་སྣ་རྣམ་པ་མཇལ་བ་ཡིན་ན་ཡང་མིན་ན་ཁ་བཏགས་དཀར་པོ། འདི་མ་ཡིན་ན་ཁ་བཏགས་སེར་པོ་ལབ་ཡ་ཅིག་རེད་བ། སེར་པོ་ལབ་དུས་ཙམ་པ་ང་སངས་རྒྱས་ཀྱི་ཞལ་རས་འདི་མཇལ་ཡོང་གི་འདུག་ཨ། སངས་རྒྱས་བཅོམ་ལྡན་འདས་སྐྱབས་སུ་མཆིའོ་རེད་བ། སངས་རྒྱས་ཀྱི་ཞལ་རས་འདི་མཇལ་ནས་ཁ་བཏགས་སེར་པོ་ཕུལ་དུས་སེམས་པ་སྐྱིད་པོ་འདྲ་བོ་ཞིག་འདུག་ར། ད་སྔོན་པོ་དང་ལྗང་གུ་དང་ལབ་ནས་ད་གནས་ཆུང་གི་ཅིག་འདྲེ་འཛུལ་གྱི་ཡོད་ལབ་ནས་སྐུ་ཞབས་ཅིག་ཡོད་ཨ། འོ་འདི་གི་ཁ་བཏགས་ནག་པོ་ཡོད་མིན་ད་ཡང་ཁ་བཏགས་ནག་པོ་བཟོས་འོ་འདུག་དེང་སང་ཨ། ཨ་ནི་དར་ནག་སུ་གི་དར་ནག་སུ་ཐུག་ནས་ཁོ་རང་ཚོ་ནག་པོའི་གི་ལམ་ལ་འགྲོ་རྒྱུ་ར། ཡང་ཁ་བཏགས་ནག་པོ་གཡོག་བཞག་ཤོག་ཁ་བཏགས་ནག་པོ་གཡོག་ཙམ་མ་ཡིན་པ་འདུག་སེ་གཡོག་ཡ་གཅིག་པ་འདུག་སེ་གཡོག་ར། དེ་རིང་མ་གཅིག་གཏམ་ཏིས་གཅིག་འཐེན་སི་བྱེད། ནག་རི་དེ་ཚོ་ལ། འོ་འདི་ཞུ་ཡ་ཡིན། ད་སྒྲོལ་མ་ཚེ་རིང་ལབ་ཡ་དེ་དཀོན་མཆོག་གསུམ་ད་ལོ་ག་ཚོད་རེད། ལོ་88་རེད་འདུག་ཨ། པོ་ཟླ་བ་ཚེ་རིང་ལབ་ཡ་དེ་ལོ་ག་ཚོད་རེད་ལབ་སོང་། ལོ་86་རེད་ལབ་སོང་བས། དཀོན་མཆོག་གསུམ་དེ་འདྲའི་ཐབས་སྐྱོ་ལ། ད་ངེད་ཀྱིས་གཅིག་ལབ་དགོས་རེད་བ། ངའི་ལས་ཀ་བྱེད་ས་ལ་ང་རང་ཚོའི་གི་ཅིག་རི་སེབ་ཤན་ལ་ར། ད་ལྟ་དམག་གི་ལུང་པ་ཨུ་ཀ་རེན་ཡོད་བ། ཡུ་ཀེ་རེན། འོ་དེ་ནས་སླེབས་རྒྱུ་གི་མི་ཅིག་ཡོད་རེད། ཁ་སང་ངེད་ཀྱི་ འདི་སྐོར་ལ་བཤད་ཡིན་ན་མེད་ན་ཧ་གོ་མ་སོང་ར། ཁོ་ཐང་པོ་ཐང་རྒྱག་རེད། ཁོ་ཡང་ཁོ་རང་གི་རྒྱལ་ཁབ་ལ་དངོས་གནས་ཀྱི་ཞེན་ཁོག་ཡོད་ཀྱོག་དམག་དངོས་གནས་མཐོང་མྱོང་ཀྱོག་ར། དམག་ནང་ལོགས་ལ་འཛིང་མྱོང་ཀྱོག་དཀའ་ལས་ག་ཚོད་འཕྲད་ཀྱོག་དེ་ད་རེས་ང་ཁོ་མཉམ་དུ་སྐད་ཆ་ཏིག་ཅིག་བཤད་ཡ་འདྲ་ཅིག་རག་སོང་ར། སྙིང་རྗེ། ཨ་ནི་ང་བོད་པ་ཡིན་པ་ཧ་གོ་དུས་ཁྱོད་ཀྱིས་ཏོག་ཙམ་ཅིག་ང་ཚོའི་སེམས་ཀྱི་སྡུག་བསྔལ་དེ་གཅིག་པ་འདྲ་བོ་ཅིག་རེད་འདྲ་བོ་ཅིག་བསམ་གྱི་ཡོད་ས་རེད་ར། ཨ་ནི་སྤོ་ལགས་དེ་ལ་ལྟ་ར་ཡང་ང་ཚོའི་གི་གྲོས་ཚོགས་ནང་ལོགས་ལ་ཡོད་པའི་གི་དབུས་གཙང་གི་རྒན་གསོ་ཁང་གི་སྤོ་རྨོ་དེ་འདྲའི་ད་དུང་ཨུ་ཚུགས་རྒྱག་བསྡད་ཀྱི་འདུག་ཡང་དེ་ཚོ་ལ་ལྟ་ར་ང་ཧང་སངས། ག་ཅི་ལབ་ན་ངེད་ཀྱི་ད་རིང་ཐུག་ཡས་ཀྱི་ད་ལྟ་ཁོ་རང་ནི་སྤོ་ལགས་དེ་ལོ་80་བརྒལ་ཀྱོག་རེད། ཡིན་ན་ཡང་ཁོ་སྤྱི་ཚོགས་དཀྲུགས་བསྡད་ཀྱི་མི་འདུག་ར། ཁོ་སྙིང་རྗེ། ཁོ་འཇར་མན་སྐད་དེ་ཡག་པོ་སྦྱང་གི་འདུག་དེའི་སྒང་ལ་ཁོ་ཨིན་ཊར་ནེཊ་ནང་ལོགས་ལ་ཅིག་ཀམ་པིའུ་ཊར་AI Artificial Intelligence ཐོག་ལ་སྦྱང་གི་འདུག་ད་དེ་གམ་གི་མི་གི་ཀླད་པ་དེ་ཡར་རྒྱས་འགྲོ་གི་ར། ཡང་བྱས་ཙང་རྒན་གོག་ཁ་ཤས་དུས་ཚོད་མ་འཁྱོལ་ནས་ཨ་ནི་བཙན་བྱོལ་བོད་གཞུང་གི་ནང་ལོགས་ལ་རྐུབ་བཀྱག་ཁྱེར་ར། ཨ་ནི་རྐུབ་ལ་སྦྱར་རྩི་སྦྱར་ནས་རྐུབ་བཀྱག་སྒང་ལ་མར་བསྡད་ཁོ་ར་མི་རབས་མང་པོ་ཤི་ཤི་བར་དུ་དེ་དེ་གི་ཅིག་དམིགས་ཡུལ་ཡོད་མཁན་དང་རང་རྒྱལ་གཞན་ཕམ་གྱི་དམིགས་ཡུལ་ཡོད་མཁན་དེ་འདྲ་འདུག་ཨ། སོ་སོ་ལ་རྐུབ་བཀྱག་རག་པ་བྱས་གཞན་པ་ཚང་མ་ཕམ་པ་ཤོག་ལབ་ནས་གཞོན་སྐྱེས་ཚང་མ་ཕམ་པ་ཤོག་ལབ་ནས་པོར་ཏོ་མོར་ཏོ་དེ་ཚོ་ཧ་ལམ་མ་ས་བཙན་བྱོལ་བོད་གཞུང་གི་གྲོས་ཚོགས་དེ་ཅིག་དབྱིན་ཇི་རོགས་ཁང་དེ་འདྲ་འདྲ་བོ་ཡིན་པ་འདྲ་བོ་བྱས་ནས་གཤིས་ཀ་ལེགས་རྒྱུ་འདྲ་བོ་བྱས་ནས་ཐོབ་ཐོབ་ལ་ཤི་བསྡད་ན་རོ་སྐྲག་ས་མེད་བ། བསམ་བློ་བཏང་ཡ་རེད། ད་ངེད་ཀྱིས་འོ་འདི་ལབ་ཀྱི་ཡོད་ར། སྤྱི་འཐུས་སྒྲོལ་མ་ཚེ་རིང་གིས་སྤུ་གུ་ཆུང་ཆུང་མང་པོའི་གི་མི་ཚེ་ལ་འགྱུར་བ་བཏང་ཡོད་རེད། དགེ་རྒན་རེད། ལྟོ་གོས་དེ་སྔོན་མ་དགེ་རྒན་རེད་ར། གཞོན་ཤོས་སྐབས་སུ། དེ་ངས་དེ་བ་ལ་ད་ལྟ་མོ་རང་གི་ཕ་མ་རེད་དེ་འདྲས་སོ་ར་བཙོང་ག་འགྲོ་རྒྱུ་དང་དེ་འདྲས་ཀྱི་སྐོར་ལ་ཅིག་ཌོ་ཀུ་མེན་ཊེ་ཤན་ཅིག་ནང་ལོགས་ལ་མཐོང་ཡ་རག་སོང་། ཨ་ནི་ཅིག་དགེ་རྒན་ལབ་ཡ་གི་ལས་ཀ་དེ་བྱེད་དུས་ཙམ་པ་ལ། ཨ་ནི་སྤུ་གུའི་གི་མི་ཚེ་ལ་ཡང་མིན་ན་ཅིག་འགྱུར་བ་ཡག་པོ་ཅིག་བཟོ་ཐུབ་ཀྱི་རེད། ཡང་མིན་ན་སྤུ་གུ་ལ་དངོས་གནས་དཔེ་སེམས་ཁམས་བདེ་བོ་མེད་སྐྱོ་དང་དེ་འདྲས་བཟོས་སྲིད་རེད་ར། ད་ངེད་ཀྱི་རེ་བ་དེ་མོ་རང་གི་དགེ་རྒན་བྱེད་པའི་གི་དུས་ཚོད་ལ་ང་ཡག་པོ་ཅིག་བྱེད་ཡོད་པའི་གི་ད་དེ་འདྲས་བྱུང་ཡོད་པ་ཤོག་བསམ་གྱི་ཡོད། ག་རེ་བྱས་ལབ་ན་ཟུར་ལ་ཅིག་མི་གཉིས་ཀྱི་ལན་འདྲ་བོ་སླེབས་སོང་། སྔོན་མ་སྤྱི་འཐུས་སྒྲོལ་མ་ཚེ་རིང་ཡིན་དུས། དགེ་རྒན་ཡིན་དུས་ཁོ་གཉིས་ཡིན་སློབ་ཕྲུག་ཡིན་ལབ་ཀྱི་འདུག་ར། དེ་དུས་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཅིག་ཞུ་ཅིག་བཤད་ཁ་བྱས་ན་མ་གཞི་སྔོན་མ་སློབ་གྲྭ་ལ་ཉེས་རྡུང་ལེམ་ད་བཏང་སོང་ལབ་ཀྱི་འདུག་དེ་འདྲས་ད་བོད་པའི་མི་རིགས་ཀྱི་བྱེད་སྟངས་འདྲ་བོ་ཞིག་འདུག་སྤུ་གུ་ལ་ཉེས་རྡུང་བཏང་ཡ་རྡུང་ཡ་འདྲ་བོ་བྱས་དེ་བསམ་བློ་བཏང་ར། ང་ད་ལྟ་དགེ་རྒན་གཞན་པ་ཅིག་དྲན་པ་གསོས་སོང་། ང་ལ་རག་མ་སོང་། སྟབས་ཡག་ནས་ང་ཏི་སེ་ཡིན་དུས་ཙམ་པ་ལ་ང་ལ་ཉེས་རྡུང་དེ་འདྲ་རག་མ་སོང་ར། ག་རེ་བྱས་ནས་རྒྱུ་མཚན་ག་རེ་ཡིན་ན་ཧ་གོ་མ་སོང་། གཅིག་བྱས་ན་ང་རང་ཅིག་སོ་སོ་ཡི་གེ་འདྲ་བོ་སྦྱངས་དེ་འདྲས་བྱས་ནས་བི་ཛི་བྱས་ནས་བསྡད་ཡིན་ན་གང་ཤེས། སྙིང་རྗེ། ང་ད་འཛིན་གྲྭ་དྲུག་པའི་སྐབས་སུ་ངེད་ཀྱི་འཛིན་གྲྭ་གཅིག་པ་གི་ཕོ་གསར་གཉིས། ད་ད་ལྟ་ཁོང་ཚོ་ཡང་ས་གནས་ག་བ་རེ་ཅིག་སླེབས་བསྡད་ཡོད་ན་ད་ལྟ་ཧ་གོ་མ་སོང་ར། གཅིག་སུའི་ཙར་ལན་འདྲ་བོ་འདྲ་སླེབས་མེད་འགྲོ་འདྲ་བསམ་བསྡད་ཡོད། ཁོང་ཚོ་གཉིས་སློབ་གྲྭའི་གི་བར་གསེང་སྐབས་སུ་ཟབ་ཏུ་བཀོག་ག་བཏང་གི་རེད། དགེ་རྒན་གྱིས། དགེ་རྒན་གཅིག་ཡོད་ར། ཟབ་ཏུ་བཀོག་ག་བཏང་གི་རེད། ཟབ་ཏུ་དེ་འཁྱེར་སླེབས་ཀྱི་རེད་བ། ཨ་ནི་སློབ་གྲྭའི་གི་ད་ལྟ་སྒྲིག་ཆས་ཀྱི་འོག་འཇུག་ཡོད་བ། དེ་གི་རྒྱབ་ལ་ཟབ་ཏུ་དེ་བླུགས། ཨ་ནི་མར་ཉལ་བསྡད་དགོས་རེད། ད་འཛིན་གྲྭའི་ནང་ལ། དེ་དུས་སེམས་པ་ཡ་སྐྱོ་བོ་འདུག་ར། ཡིན་ནའི་སོ་སོ་སྤུ་གུ་ཡིན་དུས་གལ་ཆེ་ཡ་ཟེར་འདྲ་བོ་ཅིག་མི་འདུག་ཨ། ང་ལོ་12་རེད། གཞན་པ་དེ་ཚོས་ལོ་12། ད་བསམ་བློ་བཏང་ད། དེ་བ་ལ་ལོ་12་སྤུ་གུ་ལ་དེ་འདྲས་བྱེད་ད་མ་གཞི་བྱེད་དགོས་རེད་མ་ར། ཟབ་ཏུ་བླུག་ཡས་ཀྱི་གནས་ཚུལ་དེ་ནས་ང་ད་ལྟ་བར་དུ་གོ་མ་སོང་། ལོ་23་འགྲོ་གི་འདུག་དེ་བ་སླེབས་ནས། ཨ་ནི་ད་དེ་འདྲས་ཀྱི་ང་ཚོའི་གི་ད་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་གྱི་ནང་ལོགས་ལ་ཅིག་མི་གི་སྤྱོད་པ་དེ་འདྲས་རེད་ལ། ད་དགེ་རྒན་ཅིག་གིས་དེ་འདྲས་བྱེད་དགོས་རེད་ར། ཨ་ནི་དགེ་རྒན་ཁ་ཤས་ཀྱིས་ཅིག་དཔེ་ཆ་ཞུ་རྒྱུ་ཡིན་མཐོང་མྱོང་། ཨ་ནི་དེ་ཡོད་བ། ག་ལ་འོ། ཐིག་ཤིང་ཡོད་བ། ཐིག་ཤིང་དེ་འདྲས་འདུག་ཕྱིན་ནས་དེ་ག་ལ་ཞུ་རྒྱུ་དེ་འདྲས་མཐོང་མྱོང་ར། ཨ་ནི་ཆུ་ཐེངས་མ་གཅིག་ད་གཞན་དུས་དགོང་དག་ང་ཚོ་ཏི་སི་ཝི་ལ་ཅིག་སི་ནི་ཡར་སེག་ཤན་ཡིན་དུས། དགོང་དག་ཆུ་ཚོད་8་དང་ཕྱེད་ཀ་ལ་རང་སྦྱོང་ཚར་ནས་ང་ཚོ་ཧོལ་ནང་ལོགས་ལ་ཚོགས་ཁང་ནང་ལོགས་ལ་ཞལ་འདོན་སྐྱོར་ག་འགྲོ་བ་རེད་ད། ཞལ་འདོན་སྐྱོར་ག་འགྲོ་དུས་ཐེངས་མ་གཅིག་ག་རེ་བྱས་པ་རེད། ཞལ་འདོན་དཔེ་ཆ་ནང་ལོགས་ལ་སྤུ་གུ་གཅིག་གིས་ཚིག་སྡུག་ཅག་ཅིག་བྲིས་ཡོད་རེད། འདི་ཡི་བྲིས་ནི་བྲིས་མཁན་དེ་སུ་ཡིན་པ་ཧ་མ་གོ་ནི། ང་ཚོ་ལྟ་བུ་ག་ཚོད་བཤད་ན་སི་ནི་ཡར་སེག་ཤན་ལ། ང་ཚོ་ཡོད་སྐྱོ་ཚང་མ་ལ་ཆུ་ཚོད་4་ང་ཚོ་པུས་མོ་བཙུགས་ནས་བཞག་རྒྱུ་མཚན་ག་རེ་ལབ་དགོས་རེད། དེ་འདྲའི་མང་པོ་སྡུག་པོ་བཏང་པ་ཡིན་ན། ཨ་ནི་ད་ལྟ་ཅིག་བྱེད་མཁན་དེ་གི་ཡ་ཁོ་རང་དང་བླངས་བྱས་ནས་ངེད་ཀྱི་ཡི་གེ་ཚིག་སྡུག་ཅག་དེ་བྲིས་ཡིན་ལབ་ནས་ཐོན་གྱི་རེད་ལབ་དགོས། ད་དེ་དམར་ཤོག་གི་བྱེད་སྟངས་དེ་རེད། རྒྱ་མི་གི་རྒྱ་ནག་གིས་བོད་ལ་ག་རེ་བྱེད་དགོས་རེད། བོད་པ་དེ་འདྲའི་སྡུག་ཇུས་ཨ་ནི་བཙོན་ཁང་ནང་ལོགས་ལ་ཅིག་བརྡུང་། གཟུགས་པོ་ལ་ཊོར་ཅར་བྱེད་རེད་བ། བོད་པའི་གི་བོད་པ་ལ་ཊོར་ཅར་བྱེད། མ་རེད། བོད་ལ་རྒྱ་མི་གིས་བོད་པ་ལ་ཊོར་ཅར་བྱས་ནས་ད་ལབ་ཤོག་ད་བྱེད་མེད་ནས་བྱེད་ཡིན་ལབ་ནས་ཨུ་ཚུགས་རྒྱབ་ནས་ལབ་ཡ་ཞིག་མེད། འོ་དེ་འདྲས་ཀྱི་སྡུག་པོ་བཏང་དགོས་ར། ད་བཙན་བྱོལ་ལ་སླེབས་དུས་བོད་པའི་གི་བོད་པ་ལ་བོད་པའི་གི་མི་རྒན་པ་དེ་ཚོ་དགེ་རྒན་གྱི་མིང་ཐོག་ནས་ཨ་ནི་སློབ་ཕྲུག་གཞོན་གཞོན་ལོ་12 13 ལོ་18་མ་ཟིན་བར་གྱི་སློབ་ཕྲུག་མང་པོ་ལ་ཉེས་པ་དེ་འདྲའི་སྡུག་ཅག་བཏང་དགོས་ར། དེ་རྒྱ་གུང་ཁྲན་དང་ཨ་ནི་བཙན་བྱོལ་ནང་ལོགས་ལ་བོད་ཁྱིམ་སློབ་གྲྭ་ཊི་སི་ཝི་ཨ་པར་སི་ཀུལ་མ་ཞིག་འགྲོ་མ་མྱོང་ང་། འོ་འདི་ནང་ལོགས་ལ་དགེ་རྒན་ཁ་ཤས་ཀྱི་བྱེད་སྟངས་ཅིག་ཡོད་ར། འདི་ག་འདྲ་ཡིན་ན་ལ་ཡིན། ང་འདི་ཡིན། སྔོན་མ་ཡིན་ན་ང་དེ་ཚོ་བསམ་བློ་འཁོར་ཁོག་མེད། ག་ཅི་ན་སོ་སོའི་གི་མི་ཚེ་དེ་ལ་སོ་སོ་བེད་ཁོ་ར་བི་ཟི་འདྲ་བོ་འདྲ་ཆགས་བསྡད་དུས། སྔོན་མ་གི་བྱུང་རྒྱུ་དེ་ཚོ་ལ་བསམ་བློ་འཁོར་ཡ་གི་དུས་ཚོད་འདྲ་བོ་ཞིག་རག་མི་འདུག་ཨ། ཡིན་ནའི་གྲོས་ཚོགས་ནང་ལོགས་ལ་སྤྱོད་པ་རེ་རེ་ཀློག་དུས་ཙམ་པ་ལ་ཅིག་བསམ་བློ་རང་བཞིན་གྱིས་འཁོར་ཡོང་གི་འདུག་ད་སྤྱི་འཐུས་སྒྲོལ་མ་ཚེ་རིང་གི་སྐད་ཆ་འདྲ་བོ་ཅིག་ཡིན་པ་ཡིན་ན། བོད་རྒྱལ་ལོ་ལབ་རྒྱུ་གི་ཐ་སྙད་དེ་ལ་མོ་རང་གིས་སྔོན་མ་ནོར་འཁྲུལ་བཟོ་རྒྱུ་ཅིག་བྱེད་རྒྱུ་དེ་ལ་ད་འཕག་འཚག་ཤོར་སོང་ཨ། ཨ་ནི་ད་ག་ནང་བཞིན་ང་ཡི་ང་འདྲ་བོ་ཅིག་ཡིན་པ་ཡིན་ནའི་བོད་རྒྱལ་ལོ་ལབ་ཆོག་གི་མེད་ད། དེ་འདྲའི་གི་བཀའ་རྫུན་མ་དེ་འདྲ་བཏང་དུས་ཙམ་པ་ལ་ང་ཡི་སྔོན་མ་ན་ཚ་རྙིང་པ་ཅིག་བོད་ཁྱིམ་སློབ་གྲྭ་ལ་ཡོང་དུས་ངེད་ཀྱིས་མཐོང་བཞག་རྒྱུ་ཡོད་རེད་བ། དེ་ཚོ་ལ་ལྟ་ར་ཡང་སེམས་པ་ར་ཅིག་སྐྱོ་གི་འདུག་ར། ཨ་ནི་རང་རྒྱལ་གཞན་ཕམ་ལབ་ཡས་དེ་སློབ་གྲྭའི་ནང་ལོགས་ལ་བྱུང་གི་འདུག་ཨ། དགེ་རྒན་དེ་ཚོ་སོ་སོའི་གི་འདོད་པ་ཁེངས་ཡས་ཆེད་དུ། སོ་སོའི་གི་སེམས་ལ་ཝིག་ཊོ་རི་ཡོང་ཡས་ཆེད་དུ། ཨ་ནི་སློབ་གྲྭའི་སྤུ་གུ་ཕམ་བཅུག་ཡས་ཆེད་དུ་རྡུང་ཡས་དང་པུས་མོ་བཙུགས་ནས་བཞག་ཡས་དང་དེ་འདྲས་མང་པོ་བྱེད་ཀྱི་རེད་ར། ཟབ་ཏུ་བླུག་ཡས་ལབ་ཡས་དེ་གོ་མྱོང་ཡས་དཀོན་མཆོག་གསུམ་ང་ད་ལྟ་ཏོག་ཙམ་རི་སར་ཆི་བྱེད་དགོས་སྐོར་ད་འཛམ་གླིང་རྒྱལ་ཡོངས་ལ་སློབ་གྲྭ་མང་པོ་ཡོད་རེད་ད། སྔོན་མ་གི་སློབ་གྲྭ་ད་ལཱསྚ་སེན་ཅུ་རི་དེ་ཚོ་ནས་ལོ་སྔོན་མ་ལོ་བརྒྱ་ཕྲག་ལྔའི་གི་དེ་ཚོ་ནས་ཕྱིན་ནས་སྤུ་གུ་དེ་ཚོ་ལ་འཛམ་གླིང་ག་བ་ག་ལ་ཟབ་ཏུ་བླུགས་ནས་ཉེས་པ་བཏང་གི་འདུག་ལབ་ནས། མིས་ཊར་གུ་གལ་ལ་ཅིག་སྐད་ཆ་དྲིས་རེད། ཡང་མིན་ན་ཅེཊ་ཇི་པི་ཊི་ལ་ཅིག་སྐད་ཆ་དྲིས་ནས་དེ་འདྲ་བྱུང་འདུག་བས། ད་བྱུང་མེད་ན་ད་བོད་པའི་གི་དགེ་རྒན་ད་ལྟ་དེ་ངའི་མིག་ཁོ་ར་མཐོང་གི་འདུག་ར། འོ་འདི་ད་Guinness Book of Record ནང་ཚུད་བསྡད་པ་རེད་ད། རང་རྒྱལ་གཞན་ཕམ་གྱི་ཨ་ནི་ཅིག་སྡུག་པོ་བཏང་ཡས་སྦྱོར་བ་དེ་འཛམ་གླིང་ནང་ལ་བྱུང་མ་མྱོང་རྒྱུ་ཅིག་ཨ་ནི་བོད་ཁྱིམ་སློབ་གྲྭ་ལ་བྱུང་བ་རེད་ལབ་ནི། ཨ་ནི་དེ་Guinness Book of Record ལ་འཁོད་བསྡད་ཀྱི་རེད་ར། ཨ་ནི་ལྟད་མོ་ཆེན་པོ་ཡོད་རེད། འོ་ཡ། འོ་དེ་ཅིག་བསམ་བློ་འདྲ་བོ་ཅིག་འཁོར་སོང་ར། དཀོན་མཆོག་གསུམ། དེ་ནས་ང་ཚོ་བོད་ཁྱིམ་སློབ་གྲྭ་ལ་འདི་བྱས་པ་རེད། ང་ལོ་12་རེད། 13་རེད། ད་ཕྱི་ལོ་ཡི་དྲན་པ་ཅིག་བཤད་ར། དེའི་སྐབས་སུ་ལོ་10་མ་16་15་རེད། 16་རེད་ཅིག་སྐབས་སུ་ང་ཚོ་ས་ཡོམ་བརྒྱབ་རེད། ས་ཡོམ་ཤུགས་ཆེན་པོ་ཅིག་བརྒྱབ་ནས་ཉིན་གུང་ཆུ་ཚོད་12་ཁོ་རང་ལ་ང་ཚོ་ཁ་ལག་ཟ་ནས་བསྡད་དུས་ཧིན་སུམ་པ་ལ་མིག་མདུན་ཁོ་རང་ས་ཡོམ་བརྒྱབ་དུས་ཁང་པ་ཁོ་རང་མར་རྡིབ་རེད་ད། སྔོན་མ་ཨིན་ཇི་ཁང་པ་ལབ་ཀྱི་རེད་བ། སྔོན་མ་གི་ཁང་པ་དེ་ཚོ་ཨིན་ཇི་ཁང་པ་འདྲ་ཅིག་ར། འོ་འདི་མར་ཟག་རེད་ར། དེ་དུས་ང་ལ་ཙི་ཙི་དྲུག་ཡོད། ང་ཙི་ཙི་དྲུག་བདག་པོ་རྒྱག་གི་ཡོད་བ། ཙི་ཙི་དམར་འབྱར་དེ་ནི་ཨ་མ་གིས་གཡུག་བཞག་རྒྱུ་དྲུག་དེ་ང་རང་ཕ་གི་ལ་ཁྱི་གཅིག་ད་སྙིང་རྗེ་ཕ་གི་ནང་ཤེས་ཤེས་ཁ་ཅན་ལག་པ་ཨེ་སེམ་བི་ལི་ལ་ལེཊ་ཆགས་ནས་ང་པུས་མོ་བཙུགས་ནས་བཞག་ས། ཨ་ནི་ང་པུས་མོ་བཙུགས་ནས་བཞག་དུས་དེ་དུས་ངའི་ཕ་གི་ནང་ཙི་ཙི་གཅིག་ཁྱེར་ར། ཙི་ཙི་དེ་སྙིང་རྗེ་པུས་མོ་བཙུགས་ནས་རྒྱུན་རིང་པོ་བྱེད་དུས་དབུགས་དེ་འགག་ནས་ཙི་ཙི་ཤི་བཞག་ར། ཡིན་ནའི་ཙི་ཙི་གཞན་པ་ལྔ་དེ་ཚོ་ངས་ག་དུས་ཡིན་ནའི་བོད་ཁྱིམ་སློབ་གྲྭ་རྣམ་པ་ཚོས་ཧ་གོ་ར། ཊེ་བལ་ཡོད་ཨ། སྒོ་ལྕགས་རྒྱག་ཡོད་རྒྱུ་ག་ཅི། ཨ་ནི་ང་དང་ངེད་ཀྱི་ཀི་ལཱས་མེཊ་ང་རང་གཉིས་ཀྱི་ཊེ་བལ་སྦྱར་རྒྱུ་ཡིན་དུས་ཨ་ནི་ཊེ་བལ་དེ་ཁ་ཏོག་ཙམ་ཅིག་ཡར་ཕྱེ་ཨ་ནི་བེད་རྒྱག་ཡ་མེད་རྒྱུ་བཟོས་ར། ཨ་ནི་ཙི་ཙི་ཡི་ས་ཆ་གཅིག་ནས་ཊེ་བལ་གཅིག་ནས་ཊེ་བལ་གཞན་པ་ནང་ལོགས་ལ་འདུག་བྱས་ནས་ཡར་མར་ཁྱབ་མེད་ཀྱི་སི་པེ་སི་འདྲ་བོ་བཟོ་གི་ཡོད་ཨ་ཡ། བསམ་བློ་དེ་འཁོར་ར་ཡ། ང་སེམས་པ་དཔེ་སྐྱིད་པོ་འདྲ་ཞིག་འདུག་དཀོན་མཆོག་གསུམ། ཨ་ནི་ད་ནི་སྐད་ཆ་དེ་ག་འདྲས་སླེབས་པ་རེད། ས་ཡོམ་རྒྱག་དུས་ཙམ་པ་ལ། ཙི་ཙི་ཚང་མ་བརླག་ར་ད། ཙི་ཙི་གཅིག་ཕ་གི་ནང་ཤི་ར་ཡང་ད་ཙི་ཙི་གཞན་པ་ལྔ་དེ་བརླག་ར་ད། མ་རིག་མ་རྐྱང་བྱས་ནས་གསར་པ་སྐབས་སུ་ངས་འགྲོ་རྒྱུ་རེད། ག་རེ་ཟ། ང་ཚོ་བོད་ཁྱིམ་སློབ་གྲྭ་ལ་མཚམས་མཚམས་ཁྱིམ་ཚང་ལ་ཨིན་ཊར་བྱེད་ཀྱི་འདུག་ཨ། ཡང་ཡིག་ཟླ་བ་ཟླ་བ་ལ་ཡིག་རྩིས་བཏང་དེ་འདྲས་ཡོད་དུས་ནི་ཚང་མ་ཀ་བཊ་ནང་ལོགས་ལ་བརྩིས་ནས་བཞག་གི་རེད་ར། ཨ་ནི་ཙི་ཙི་དེ་འདྲས་ཡོང་ནས་ཨ་ནི་ཡིག་རྩིས་ཀྱི་པགས་པ་དེ་ཚོ་ཟ། ཡིག་རྩིས་དེ་ཚོ་ཏོག་ཙམ་ཏོག་ཙམ་ཟ། ཨ་ནི་སྤུ་གུ་བཏང་སྤུ་གུ་སྐད་བྱེད་ཀྱི་འདུག་ཨ་ཡ། ཨ་ནི་ཀ་བཊ་དེ་འདྲས་ཕྱེ་ནས་ཕྱེ་འདྲས་བྱེད་དུས་ཙམ་པ་ལ་ཨ་ནི་ཙི་ཙི་ཨ་མ་དེ་བྲོས་འགྲོ་ནས་ལོག་མ་སླེབས་ར། ཨ་ནི་སྤུ་གུ་དེ་ཚོ་ང་ཚོས་བདག་པོ་རྒྱག་དགོས་ར་ཡ། ཙི་ཙི་ལྔ་དེ་ཅིག་ཨོ་ཆེན་པོ་གསོས་ཚར། ད་དེ་སྤུ་དེ་ཚོ་ཏོག་ཙམ་སྐྱེས་ཡ་མ་ཕག་ཚ་འདྲ་བོ་ཅིག་ཆ་བོ་འདྲ་བོ་ཅིག་ཆགས་ཡོང་རེད། དེ་ཚོ་ང་ཅག་བརླག་འདུག་ཨ་ནི་གི་ཨ་ཁོས་རྒྱག་དུས་ཙམ་པ་ལ། ཨ་ནི་དེ་ཚོ་ཅིག་ཡར་འཚོལ་མར་འཚོལ་ཅིག་ཐེངས་མ་གཉིས་རེ་ཅིག་རྙེད་སོང་ར། གཉིས་རྙེད་སོང་། གཞན་པ་ཚང་མ་ལོ་གང་ཞིག་ག་བ་ར་ཞིག་བྲོས་འགྲོ་ཡིན་ན། ན་ལི་གི་ཟུར་དེ་བ་འདུག་ར། དེ་ནས་དེའི་སྐབས་སུ་ང་ཚོ་ཕར་ཚུར་ང་ལ་ཁྱིམ་ཚང་གཞན་པ་ལ་སྤོས། ད་དེའི་གི་སྐོར་ལ་ཅིག་ཤེས་འདོད་བྱུང་སོང་ར། དེའི་གི་སྐོར་ལ་བཤད་པ་ཡིན་ན་ང་ཚོའི་ཁྱིམ་ཚང་ལ་ཅིག་ག་ལབ་དགོས་རེད། ད་དགོང་དག་གི་འདི་ཚར་ར། ཞལ་འདོན་ཚར་ནས་ལོག་འགྲོ་དུས་ཙམ་པ་ལ་ང་ཚོའི་ཁྱིམ་ཚང་གི་ནས་དེ་པཱ་ལགས་གཅིག་དེ་གི་ཨ་ནི་མ་རེད། ང་ཚོའི་ཁྱིམ་ཚང་གི་བུ་དེ་ཚོ་ཁྱིམ་ཚང་ནེ་བྷར་རིང་ཁྱིམ་ཚང་ཡོད་ར། གྲོང་པའི་ཁྱིམ་ཚང་གི་པཱ་ལགས་རེད། ད་ག་འདྲའི་ཨེ་འདྲ་འདྲ་བོ་ཅིག་རེད། སླེབས་ནས་རོ། ང་ཚོའི་ཁྱིམ་ཚང་བུ་ཚང་མ་ལ་པུས་མོ་བཙུགས་ནས་བཞག་ནས་ཚང་མ་ལ་ལ་པི་ཏི་ཤར། རྒྱུ་མཚན་ག་རེ་ལབ་དུས་ང་ཚོའི་ཁྱིམ་ཚང་གི་སྤུ་གུ་གཅིག་གིས་ཨ་ནི་ཕར་ཕྱོགས་ཀྱི་ཁྱིམ་ཚང་གི་པཱ་ལགས་དེ་ལ་ཚིག་སྡུག་ཅག་ལབ་སོང་ལབ་དགོས་རེད། ད་སུས་ཀྱིས་ལབ་ཡིན་མེད་དེ་ཧ་མ་གོ་ནག་ཁུང་རོ། འོ་འདི་བྱས་ནས་ཉེས་པ་སློབ་གྲྭའི་སྤུ་གུ་ཚང་མ་ལ་པི་ཏི་ཞུས་ནས། སུ་ཡིན་ད་ལབ་ལེ་ཤ་མེད། རྒྱ་མི་གི་བི་ཌིའོ་དེ་འདྲ་མཐོང་གི་འདུག་ཨ། ཁྱེད་ཚོ་སུ་ཡིས་ག་རེ་བྱེད་ལབ་ནས། འོ་དེ་འདྲ་བྱས་ནས་དཀོན་མཆོག་གསུམ་མཚན་ལ་སྙིང་རྗེ། པུས་མོ་བཙུགས་ནས་བཞག་ལྟུང་བྱས་ཤི་མི་འདུག་ང་འོ་དེ་ཏིས་ཏིས་དྲན་པ་གསོས་ཀྱི་འདུག་ཨ། ང་ཚོ་བུ་མོ་ང་ཚོ་ལ་སུ་གཅིག་རྡུང་མ་སོང་། ག་ཚོད་ལབ་ན། ད་ལྟ་སྐད་ཆ་བཤད་མཁན་དེ། ཨོ། ཕོ་དེ་སློབ་གྲྭ་བུ་གཅིག་རང་ཡང་། ད་འོན་ཏེ་རང་རྒྱལ་གཞན་ཕམ་རེད་བ། ད་སོ་སོ་རྒྱལ་ཅིག་ཐོབ་ཡས་ཀྱི་ཆེད་དུ་ཨ་ནི་སྤུ་གུ་ཆུང་ཆུང་ལ་གཏོང་ཡས་དེ་ཚོ་ད་དེ་བོད་ཁྱིམ་སློབ་གྲྭ་ལ་དེ་འདྲས་བྱུང་ཡོད་ན་ཨ་ནི་དཔེ་སྡུག་ཅག་རེད་བ། བསམ་བློ་བཏང་ཡས་རེད་བ། ད་ག་ནང་བཞིན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྒྲོལ་མ་ཚེ་རིང་གིས་མོ་རང་རྐུབ་བཀྱག་བསྡད་ཡ་དེ་ཚོགས་གཙོས་ཀྱི་རྐུབ་བཀྱག་བསྡད་ཡ་དེ་གཅིག་དེ་ནས་སྤྱི་འཐུས་ཀྱི་རྐུབ་བཀྱག་དེ་ཡིན་པའི་གི་གཉིས་དེ་ཚོ་ཚང་མ་ལོ། རང་རྒྱལ་གཞན་ཕམ་བྱས་ནས་སླེབས་བསྡད་པ་རེད། མ་གཞི་ཡིན་པས་དབུ་མའི་ལམ་གྱི་ཐོག་ནས་ལབ་པ་ཡིན་ན་སྤྱི་འཐུས་དེ་འདྲའི་དགོས་ཡ་ཁོ་རེ་ལས་ཁོ་རེ་མ་རེད་ཡ། སོ་སོ་གི་དབུ་མའི་ལམ་ལབ་དུས་ང་སྐྱེ་བོ་ཆེ་ནས་བས་ཁོ་ར་སྒོམ་རྒྱག་ནས་བསྡད་ཀྱི་ཡིན་ཟེར་ར། ཨ་ནི་ང་སྤྱི་འཐུས་ནང་ལོགས་ལ་སླེབས་དགོས་མེད་ལབ་ནས་ཤ་ཤ་ཤ་ངོ་དགོངས་པ་ཞུས་ཤག་ད། ཨ་ནི་བཙན་བྱོལ་བོད་གཞུང་ལ་ནི་ཁལ་ཅར་རིག་གཞུང་བདག་པོ་རྒྱག་གི་ཡིན་ལབ་དེ་རང་རང་རྒྱལ་གཞན་ཕམ་རེད་བ། བསམ་བློ་གཅིག་བཏང་ད། ཕྱི་རྒྱལ་གྱི་དུག་ལོག་དེ་འདྲ་གྱོན་ཡ་དང་ཕྱི་རྒྱལ་དབྱིན་ཇི་གི་སྐད་ཡིག་རྒྱབ་ཡ་དང་། ཨ་ནི་ཨིན་འདྲ་བྱེད་ན་དེ་མ་རེད། སོ་སོའི་རིག་གཞུང་བདག་པོ་རྒྱག་དགོས་རེད། སོ་སོའི་ཞབས་ཁྲ་བར་ལབ་ཡ་དེ་སོ་སོའི་སྐད་ཡིག་སྦྱང་དགོས་ལབ་དེ་རང་རྒྱལ་གཞན་ཕམ་རེད་བ། ད་གཞན་པ་དེ་གི་དེ་ལ་མཐོང་ཆུང་བཏང་དགོས་ར། སོ་སོའི་ག་ཅིག་ཡག་ག་ཡིན་པ་ལབ་ཡ་དེ་བསམ་བློ་གཅིག་བཏང་ད། འཛམ་བུ་གླིང་ནང་ན་གོམ་པ་རེ་རེ་རྒྱག་དུས་ཚང་མ་ལོ་རང་རྒྱལ་གཞན་ཕམ་རེད་མ་གཏོགས། ཚང་མ་ལོ་དབུ་མའི་ལམ་ལ་ནི་ད་ག་རེ་བྱེད་ནས་འགྲིག་གི་རེད་བསམ་ནས་དེ་འདྲའི་འགྲོ་བསྡད་ན་ང་ཚོ་ཚང་མ་ཤི་ཚར་ཡིན་གྱི་རེད་ད། བསམ་ཡག་པོ་ཅིག་བཏང་ད། འོ་འདི་གི་ར་ཆབ་སྲིད་ནང་ལོགས་ལ་སྐད་ཆ་བྱེ་མ་འདྲ་བོ་འདྲ་རྙོག་དྲ་མེད་ས་ལ་རྙོག་དྲ་ད་ག་བེད་ཕི་ལོ་སོ་ཕི་ཁྱད་མཚར་བོ་འདྲ་ཁྱེར་ལས་ནི་གང་བྱུང་མང་བྱུང་ཧ་ལ་མ་ས་འདི་འདྲའི་དེ་འདྲ་བྱས་ནས་མི་མང་འདི་གཡོག་པོ་འདྲ་བོ་བྱས་ནས་ཇེ་ནེ་རེ་ཤན་མང་པོ་གཡོག་པོ་བཟོ་ཡས་ཀྱི་དམིགས་ཡུལ་ཐོག་ནས་ཨ་ནི། འདུག་བྱས་ནས་བཅམ་བཅུག་ན་འགྲིག་མ་རེད་བ། ད་ང་ཚོ་སྡེ་བ་འདྲ་བོ་ཅིག་ཡིན་པ་ཡིན་ན་རང་རྒྱལ་གཞན་ཕམ་གྱི་དེ་འདྲའི་སྐད་ཆ་ཡོད་མ་རེད། ཚང་མ་ལོ་སོ་སོ་སོའི་གི་བྱེད་དགོས་ཡ་དེ་ཏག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 ་བྱེད་ཀྱི་ཡིན་ལབ་ནས་ཨ་ནི་རྐང་ལ་དཔོན་པོ་དེ་འདྲས་ཡོད་ནས་ང་སྐད་ཡ་གི་དེ་འདྲས་ཀྱི་ཐོག་ནས་ཡིན་ཟེར་ར། ང་རིགས་རྒྱུད་དེ་འདྲའི་ཐོག་ནས་ཡིན་ལབ་ནས་ང་དཔོན་པོ་ཡིན་ལབ་ཡ་འདྲས་ཡོད་མ་རེད། ཚང་མ་ལོ་ཌེ་མོ་ཀི་རེ་སི་ལབ་ན་དམངས་གཙོ་ད་བཙན་བྱོལ་བོད་གཞུང་གི་དམངས་གཙོ་དེ་ལས་ད་དུ་བ་ལ་རྦད་དེ་ཡག་ག་ཡོད་རེད། ད་ངེད་ཀྱི་ཧ་གོ་གོ། དེ་ནས་སྤྱི་ཚོགས་ཞབས་ཕྱི་ཞུ་ཡས་ལབ་ཡས་དེ་དེ་ལ་སློབ་གྲྭ་ལ་འགྲོ་བ་ཡིན་ན་སྤུ་གུའི་གི་the rights of a human right ཆགས་ཡོད་རེད་ད། a human being། སྤུ་གུ་གཅིག་སློབ་གྲྭ་ལ་འགྲོ་ན་སློབ་གྲྭ་དེ་ཐོན་ཚར་དུས་སློབ་གྲྭ་དེ་ནང་ལོགས་ལ་ཡོད་པའི་གི་དགེ་རྒན་དང་དེ་ཚོས་ཀྱི་ཨ་ནི་ད་ཁྱེད་རང་ཚོ་ག་རེ་ཟ། དེ་བྱེད་དགོས་ལབ་མ་རེད་ད། ཁྱེད་ཚོ་ང་ཚོའི་གི་སློབ་གྲྭ་ནང་ལོགས་ལ་ཡི་གེ་བསླབ་དེ་འདྲས་བྱས་ནས་ཁྱེད་ཚོ་ངོ་སོ་མི་འདུག་ད་སློབ་གྲྭ་ཚུགས་ཐུབ་ཀ་ཡོང་མི་འདུག་དེ་འདྲས་ལབ་ཡོད་མ་རེད། ག་རེ་བྱས་ལབ་ན་སྤུ་གུ་རེ་རེ་ལ་སོ་སོ་སོའི་གི་ཐོབ་ཐང་རེ་རེ་ཅིག་ཡོད་རེད་ར། ད་སྤུ་གུའི་གི་སློབ་གྲྭ་ཅིག་འགྲོ་ཐུབ་ཡ་ལ་དེ་ནང་ལོགས་ལ་ཨ་ནི་པེ་ཤག་དེ་ག་ནས་སླེབས་དགོས་རེད། དེ་མི་མང་གི་ཐོག་ནས་པེ་ཤག་དེ་ཡར་སླེབས་དགོས་རེད། ཨ་ནི་སློབ་གྲྭའི་ནང་ལོགས་ལས་ཀ་བྱེད་མཁན་དེ་ཚོ་ཚང་མ་ལོ་ཁོང་ཚོ་གླ་ཆ་མེད་ན་ཁོང་ཚོའི་ལས་ཀ་བྱེད་ཀྱི་མ་རེད་ར། ཁོ་རང་ཚོ་ལྟོ་གོས་དོན་དག་ལ་སླེབས་དགོས་རེད། ད་འོ་འདི་གི་མཁས་པ་དེ་ཚོས་ངེད་ཀྱི་མཐོང་ང་མཁས་པ་དེ་ཚོས་ལྟ་གི་ཡོད་ད། ཡང་ཡག་སྡུག་གཉིས་ཆ་ལྟ་དགོས་ཀྱི་འདུག་ཨ། ད་དེ་ཚོ་ལ་མང་པོ་ཕྱིན་ལྟ་དུས། པོ་ཡིན་ཊི་ད་གལ་ཆེ་ཤོས་དེ་ག་རེ་སླེབས་འདུག་ལབ་ན་ང་ཚོའི་གི་སྤྱི་ཚོགས་དེ་རང་ཡང་སྐུ་དྲག་རིང་ལུགས་ཀྱི་སྤྱི་ཚོགས་བོད་རྒྱ་ལ་བཙོང་མཁན་གྱི་ཅིག་སྐུ་དྲག་རིང་ལུགས་ཅིག་ཡོད་ར། ཁོང་ཚོ་མེད་མདོག་མདོག་བྱེད་ཀྱི་འདུག་ཨ། བོད་རྒྱ་ལ་བཙོང་མེད་མདོག་མདོག་ཨ་ནི་བོད་རྒྱ་ལ་བཙོང་མེད་ན་ཁོང་ཚོ་བོད་མི་མང་པོ་ཅིག་ བྲོས་སླེབས་མ་ཐུབ་གོ་ནས་ཨ་ནི་མི་རྐང་ཁ་ཤས་ཅིག་བས་ཁ་བཙུམ་བཙུམ་ལ་ག་འདྲ་ཞིག་བྲོས་སླེབས་ཐུབ། མང་པོ་ཅིག་བོད་ལ་ཤི་དེ་འདྲ་བྱེད་དུས་སྦོམ་གྱི་གཟུགས་པོ་ནད་པ་ཆགས་ཡིན་འདྲ་བྱེད་དུས་འདི་དམག་འགོ་མ་བཙུགས་ཟེར་བ་ནས་རེད། ཁ་ཤས་མང་པོ་ཅིག་བཙན་བྱོལ་ལ་ག་འདྲ་ཞིག་སླེབས་ཐུབ་རེད། འདི་བསམ་བློ་བཏང་ཡག་རེད་ད། གལ་སྲིད་འདི་ཚང་མ་ལོ་ཧང་སང་ཡས་ཀྱི་ལས་ཀ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ཁ་ཤས་སྔོན་ལ་བྲོས་ཐུབ་ཡས་དང་ཁ་ཤས་ཅིག་དེ་འདྲའི་མྱངས་དགོས་དེ་ཚོ་ཆགས་ཀྱི་མ་རེད་ཡ། འོ་འདི་གི་ད་ད་ལྟ་སྤྱི་འཐུས་སྒྲོལ་མ་ཚེ་རིང་མོ་རང་གི་སྐད་ཆ་བཤད་སྟངས་དང་དེ་འདྲ་ལྟ་ན་མོ་རང་མོ་སྐུ་དྲག་མ་རེད། ངས་ཧ་གོ་གི་ཡོད། ཁ་ཅིག་མོས་ཀྱི་ཨ་མ་དེ་སྔོན་མ་སོ་ཌ་བཙོང་ག་འགྲོ་ར། དེ་མོ་རང་གིས་རང་གིས་བཤད་བཞག་པའི་གི་ཌོ་ཀུ་མེན་ཊ་རི་ཅིག་ནང་ལོགས་ནས་ངེད་ཀྱིས་ཧ་གོ་སོང་ཨ། ཨ་ནི་ད་ག་ལབ་དགོས་རེད་ཡས་དེ། སྐུ་དྲག་གསར་པའི་ནང་ལོགས་ལ་འཛུལ་ཡས་ཀྱི། བཙན་བྱོལ་ནང་ལོགས་ལ་ཁ་ཤས་ཅིག་སྐུ་དྲག་གསར་པ་ལ་ནི་ཅིག་སྐྱག་པ་བཏང་བསྡད་དེ་དང་སྐྱག་སྣ་བཏང་ནི་ཨ། ཕར་ཚུར་བས་ཅིག་དཔེ་ལས་ར་ཅིག་བཤད། ཁ་བཏགས་ར་ཅིག་ཕར་ཚུར་དེ་འདྲས་བྱེད་བྱས་ཏེ། བོད་འཐབ་རྩོད་ཀྱི་ཆེད་དུ་ལས་ཀ་བྱེད་ཡོད་ན་ཕར་ཚུར་ཁ་བཏགས་གཡོག་དང་གཡོག་དཀོན་མཆོག་གསུམ། རྐང་སྟེགས་ཀྱི་ཐག་རིང་པོ་ཡིན་ནའི་རྐང་སྟེགས་ཁ་བཏགས་གཡོག་ག་འགྲོ་ས་ར་ཡིན་ནའི་དེ་མ་ཡིན་པའི་གི་དེ་ད་ཆེ་ནི་ཕར་ཚུར་ཅིག་ཟས་རྙེད་བཏང་བྱས་ནི་དུས་ཆེན་གསུམ་པ་ལས་བྱེད་ཡ་ཡང་འོང་དེ་དུས་ཏོག་ཏོག་ཕྱིན་བསྡད་དེ་ར་ཡི་གེ་མོ་ར་ཤོག་འདུག་འོང་དེ་གི་ར། ད་ང་མཚམས་བཞག་གི་ཡིན། མཐའ་མ་དེ་ལ་ཞུ་ཡས་དེ། ཨ་ནི། བོད་རྒྱལ་ལོ་ལ་ཆོག་གི་མེད་ད་དེ་འདྲས་ཀྱི་མི་ཅིག་ཡིན་ན་ར། སྐྱེ་དམན་ཅིག་ཡིན་པ་ཡིན་ན་འདི་གི་གཟུགས་པོའི་གི་ཇིན་སི་ནང་ལོགས་ལ་བོད་པ་ཡོད་རྒྱུ་དེ་བརླག་ཚར་བ་རེད། ཡང་མིན་ན་སེམས་ནང་ལོགས་ལ་བོད་མི་ཡིན་པའི་གི་སོ་སོ་སོའི་གི་སྤོབས་པ་དེ་བརླག་ཚར་རྒྱུ་རེད། རྒྱ་གུང་ཁྲན་གྱི་ཨ་ནི་ནག་པོའི་གི་ཤུགས་ནང་ལོགས་ལ་The Dark Forces ལབ་ཀྱི་འདུག་བ། འོ་འདི་གི་སྡེ་བ་ལ་ཤོར་ཚར་བ་རེད། བྱས་ཙང་ཁོ་ཚོ་སེམས་ཤུགས་ཡོད་མ་རེད། རྐུབ་བཀྱག་ཟིན་མེད་དེ་ཐ་ལིང་སྤྲོད་མ་ཐུབ་འདུག་ཁོ་རང་ནི་དགོན་པ་ལ་སྐོར་ར་རྒྱག་བསྡད་མ་ཐུབ། རྒན་གོག་མང་པོ་ཅིག་དགོན་པ་དེ་བ་སྐོར་ར་རྒྱག་བསྡད་ཀྱི་འདུག་ཡང་དུས་ཚོད་འཁེལ་གྱི་རེད། ཆོས་ཡི་གཅིག་རེད། གཟུགས་པོ་ལ་ཡག་པོ་ཕན་གྱི་རེད། ད་དེ་ཚོ་ཚང་མ་བྱེད་འདོད་མེད་པ་བྱས། ཨ་ནི་རྐུབ་བཀྱག་དེ་འདྲ་ལ་སྦྱར་ནི་བལྟས་ནི་དབང་ཡོད་ཤེས་བལྟས་མི་འདུག་དེ་ཚོ་སྐྱིད་ཐག་ཆོད་རེད་ཞུ་ཡ་ཡིན་པ། འོ་འདི་བྱས་ད་ངས་འདི་ངས་ལ་ང་རང་གི་བསམ་བློ་འཁོར་སྐྱོ་དེ་ཚོ་ཅིག་བོད་ཁྱིམ་སློབ་གྲྭ་ལ་ང་རང་ཨེགས་པི་རི་ཡན་སི་ཡོད་སྐྱོ་དེ་ཚོའི་གི་སྐོར་ལ་ཁྱུག་ཅིག་ཞུ་ཡིན་ར། འདི་ཡིན་ཞུ་ཡས་དེ་ཡང་དམངས་དེ་མ་རེད་ཞུ་ཡ་ཡིན་པ། དེ་མི་རྐང་ཁ་ཤས་ཅིག་རེད་ར། ཨ་ནི་དགེ་རྒན་དམངས་ཅིག་ཧང་སང་ཡག་པོ་ཡོད་ཞུ་ཡ་ཡིན་ར། ད་ལྟ་བསམ་བློ་འཁོར་དུས་ཙམ་པ་ལ་དངོས་གནས། གཅིག་ད་ངེད་ཀྱི་རྒན་སྲིད་ཇུས་ལ་ལས་བྱེད་ར། འཛིན་གྲྭ་དྲུག་པའི་སྐབས་སུ་ངེད་ཀྱི་ཨང་རྩིས་ཀྱི་རྒན་ལགས་ཡོད། ཨང་རྩིས་རྒན་ལགས་རེད། ཧོ་རེད། གྲོངས་སོང་ཨ། ང་ཀོ་ལེཇ་ཞིག་ནས་ཕེབས་ཏེ་ཀོ་ལེཇ་གུང་སེང་ལ་ཡ་དེ་ནས་དྷ་རམ་ས་ལ་དུ་བ་སླེབས་དུས་ཐུག་སོང་ཨ། ཐུག་སོང་ར། མི་རྒན་ལགས་ཀྱིས་པོ་ཀེཊ་མ་ནི་དེ་སྤྲད་སོང་། ད་སྙིང་རྗེ། ང་མི་རྒན་ཆགས་ཚར་བ་རེད། ད་འདོད་ང་སྤུ་གུ་ནང་བཞིན་གདོང་པ་དེ་མཐོང་གི་ཡོད་ས་ར། རྒན་ལགས་ཀྱིས་པོ་ཀེཊ་མ་ནི་དེ་སྤྲད་སོང་ར། ཚེ་དེ་སློབ་སྦྱོང་ཡག་པོ་བྱེད་ཡ་དེ་འདྲས་ལབ་སོང་ཡ། འདི་རྗེས་ལ་ང་མ་གཅིག་འགྲོ་ནི་ནེག་སི་ཊའིམ་དྷ་རམ་ས་ལ་འགོ་ནས་ཅིག་སླེབས་དུས་རྒན་ལགས་དེ་གྲོངས་ཚར་ཤག་དེ་འདྲའི་འདྲ་བོའི་གི་དགེ་རྒན་དཔེ་ཡག་པོ་དེ་འདྲས་ཡོད་ར། ཀིན་ཌར་གར་ཌེན་སྐབས་སུ་ད་རྒན་དཔེ་སྟོན་ལགས་ལས་ད་འདི་ཡིན་ཡ་བཞུགས་འདུག་ཨ། ཨ་ནི་དགེ་རྒན་དངོས་གནས་སྤུས་དག་པོ་དེ་འདྲས་ཡོད་ར། བོད་ཡིག་དགེ་རྒན་ཡོད། དེ་རྒན་དབང་ཆེན་ལགས་ལབ་མཁན་ཅིག་ཡོད་ར། ཨ་ནི་དེ་ནས། དགེ་རྒན་སྤུས་དག་དེ་འདྲ་མང་པོ་ཅིག་ཡོད། ཡིན་ནའི་ང་རང་སོ་སོ་རང་ལ་ཅིག་ཡག་པོ་བྱས་ནས་སོ་སོ་ལ་ཅིག་མ་གཏོང་ཡ་ད་དེ་འདྲས་བྱས་ནས་ཨ་ནི་ངེད་ཀྱི་གཞན་པ་ལ་སྡུག་ཅག་བྱེད་རྒྱུ་དེ་ལ་ང་ཤར་སྒོ་ཡིན་པ་ནང་བཞིན་མ་ལྟ་ན་ཨ་ནི་ང་བོད་མི་ཅིག་རེད་པས་ལབ་ཀྱི་ར། ང་མི་ཅིག་རེད་པས་ཅིག་ལབ་ཀྱི་ར། ང་ཚོ་གལ་སྲིད་གཞན་པ་ལ་སྡུག་པོ་ཡོང་རྒྱུ་དེ་ཚོ་ལ་ངེད་ཀྱིས་ཅིག་མ་བཤད་པ་དང་བཀག་ནས་བཞག་ན་ནི་ང་རང་གིས་གཞན་ཕམ་དེ་ཆགས་གོ་ར། འོ་དེ་བྱས་ནས་ད་རེས་སྐད་ཆ་དེ་ཚོ་ལབ་ཡིན་ཞུ་ཡ་ཡིན་ར། བོད་ཁྱིམ་སློབ་གྲྭ་ནང་ལ་ང་རང་གི་ཡིག་ཚང་རྒན་ལགས་དེ་འདྲའི་སྤུས་དག་དེ་འདྲའི་ཡོད། ད་ནི་རྒན་མཚམས་གཅོད་ལགས་ལས་སྦྱོར་དེང་སང་ཡོད་རེད། ཡིན་ཡ་རྒན་གསོ་ཕེབས་ཚར་ཤག་ར། དེ་འདྲའི་ཅིག་དགེ་རྒན་སྤུས་དག་དེ་འདྲ་ཡོད་ར། ཨ་ནི་དེ་བོད་ཡིག་དགེ་རྒན་ཡག་པོ་དེ་འདྲ་ཡོད། ད་གང་ལྟར་མ་ལྟར། ད་ད་ལྟའི་གི་coming back to the present moment། ང་ཚོ་ད་ལྟའི་གི་སྐད་ཆ་དེ་བཤད་དགོས་ར། འདི་བཤད་དུས་ཙམ་པ་ད་ལྟ་གྲོས་ཚོགས་ནང་ལོགས་ལ་བྱུང་རྒྱུ་དེ་སྐད་ཆ་གསར་པ་གསར་རྐྱང་དེ་འདྲ་དཔེ་བློ་ཕམ་བྱུང་སོང་ལབ་ཡིན་པ། དངོས་གནས་བྱས་ན་སྤྱི་འཐུས་སྒྲོལ་མ་ཚེ་རིང་ལབ་ཡ་དེ་མོ་ཅིག་སོར་སྐམ་འདྲ་བོ་ཅིག་རེད་ཤག་མོ། རྐུན་མ་འདྲ་བོ་ཅིག་རེད་ཤག་དངོས་གནས་བྱས་ན་ལོ་ལྔ་ནང་ལོགས་ལ་དཔེ་སྡིག་བཤགས་བྱེད་ཀྱི་དུས་ཚོད་ཅིག་རག་ཡོད་རེད། འདི་ག་ལ་སྤྱི་འཐུས་གསར་པ་གསར་རྐྱང་བོད་སྤྱི་ལ་བསམ་བློ་བཏང་ཤེས་མཁན་མདོ་སྟོད་ཀྱི་སྤྱི་འཐུས་གསར་པ་གཞན་པ་རྙིང་པ་དེ་ཚོ་ནང་བཞིན་བྱས་ནས་གསར་པ་སེམས་ཤུགས་ཚ་བོ་ཅིག་ཡར་སླེབས་བསྡད་ཡོད་རེད། འདི་གི་ཁ་ནས་བོད་རྒྱལ་ལོ་ལབ་རྒྱུ་དེ་ལ་མོ་ཟུག་རྒྱག་ཡས་དེ་གི་མོ་རང་གི་སྔོན་མ་སྤྱོད་པ་ངན་པོ་བྱེད་རྒྱུ་དེ་ལ་སོ་སོ་དྲན་གསོ་བླང་ཡས་བཟོས་སོང་། ད་མི་ཚང་མ་ལོ་ལྔ་གི་སྔོན་ལ་སྤྱི་འཐུས་སྒྲོལ་མ་ཚེ་རིང་གིས་ག་རེ་བྱེད་རྒྱུ་ལབ་ཡ་དེ་ལ་ད་སྐད་ཆ་མང་པོ་བཤད་ཀྱི་རེད་བ། འོ་འདི་ལབ་ཡིན་ར། ཨ་ནི་ད་ང་ཚ་ཟེར་ར་ཆར་པ་ཏོག་ཙམ་རྒྱག་འདུག་ཡིན་ཙི་རེད། དེ་ནས་ད་མཐའ་མ་དེ་ལ་ང་འདི་ཞུ་སྙིང་བྲོ་སོང་། ག་རེ་ཟ། གྲོས་ཚོགས་ནང་ལོགས་ལ་ཡོད་པའི་གི་ད་གྲོས་ཚོགས་ཙམ་མ་ཡིན་པ་ད་གྲོས་ཚོགས་ཚོགས་ཚར་བ་ཡིན་པ་ཡིན་ནའི་ད་ལྟ་བོད་མི་མང་གི་ཅིག་གྲོས་ཚོགས་ནང་ལོགས་ལ་ཨ་ནི་དར་ནག་སྤྱི་འཐུས་ཁ་ཤས་ཅིག་ཡོད་རེད་ར། ད་མང་པོ་ཅིག་ད་ཅིག་ད་ལྟ་དར་ནག་སྤྱི་འཐུས་གསར་པ་ལྔ་སླེབས་ཡོད་དེ་འདྲ་གདོང་འདྲེ་ཤི་རྒྱུ་མེད་པ་ཨ། ས་ཡུ་རོབ་དང་དེ་བ་ནས་ཅིག་གཅིག་རྐུབ་དེ་འདྲ་ཁ་ཤས་བཞི་ལྔ་ཅིག་སླེབས་འདུག་ཨ། འོ་འདི་གཅིག་བྱས། དེ་ནས་འདི་མ་ཡིན་པའི་གི་སྤྱི་འཐུས་རྙིང་པ་དར་ནག་དེ་འདྲ་ཡོད་རེད། ད་དཔེར་ན་ཆ་བཞག་ན་པོར་ཏོ་ཟླ་བ་ཚེ་རིང་ལབ་ཡ་དེ་དཀོན་མཆོག་གསུམ་འདི་འདྲ་བའི་གི་དེ་འདྲའི་ཅིག་རྩ་རི་པ་རེད། སྒྲོལ་མ་ཚེ་རིང་ད་ཚང་མ་འདྲ་བོ་ཅིག་ཡོད་ར། ཨ་ནི་ཁོང་རྣམ་པ་ཚང་མ་ལ་ངེད་ཀྱིས་ད་ཁྱེད་རང་ཚོ་རེ་སྐུལ་ཞུ་ཡས་ཅིག་ཡོད་ར། ངེད་ཀྱི་རེ་སྐུལ་དེ་ག་རེ་ཡིན་ཟེར་ན། ཁྱེད་རང་ཚོ་ཅིག་ངོ་ཚ་ཡ་དང་དེ་འདྲས་ཅིག་ཧ་གོ་གི་ཡོད་ན། ད་བཀའ་བློན་གསར་པ་དེ་ཚོ་ལ་ལབ་ཀྱི་ཡོད། ད་སྐྱག་གསར་དེ་ཚོ་ལ། ཁྱེད་རང་ཚོ་ཅིག་ངོ་ཚ་ཡ་འདྲ་བོ་ཅིག་ལབ་པ་ཡིན་ན་སོ་སོ་ནང་མི་ལ་སོ་སོས་ཀྱི་བདག་པོ་རྒྱབ་དགོས་ཀྱི་རེད། འདི་ཡིན་དུས་ད་ལྟ་སྤེན་པ་ཚེ་རིང་ལ་ང་སེམས་པ་གཏིང་ནས་དགའ་གི་མེད་ར། ཁྱོད་ཀྱིས་ང་ཚོའི་གི་གྲྭ་པ་བླ་མ་རྣམ་པ་དང་ཅིག་ནང་པའི་ཆོས་ལ་མཐོང་ཆུང་བཏང་རྒྱུ་དེ་དང་། ཨ་ནི་བོད་ཀྱི་རྩ་དོན་ལ་ཅིག་གཏོར་བཤིག་བཏང་ཡས་ཀྱི་འབད་བརྩོན་བྱེད་རྒྱུ་དང་། ཨ་ནི་བཙན་བྱོལ་བོད་གཞུང་གི་ཅིག་གཟི་བརྗིད་དེ་མར་བརླག་བཅུག་ཡས་དང་། ཨ་ནི་ང་ཚོའི་འཐབ་རྩོད་གནོད་པ་དེ་ཚོའི་གི་ཐོག་ནས་ང་ཁོ་ལ་ད་ཧེ་ཊི་ར། ད་ཧེ་ཊི་མ་རེད། ང་ཁོ་ལ་དགའ་གི་མེད། ད་གུས་ཞབས་སྤུ་ཙམ་མེད་ར། བྱེད་ཐུབ་ཀྱི་མི་འདུག་གུས་ཞབས་ར། ག་རེ་བྱས་ན་ཁོ་རང་གི་སྤྱོད་པ་ངན་དྲགས་ནས། ཡིན་ནའི་ང་ཉི་མ་གཉིས་སྔོན་ལ་ང་བི་ཌིའོ་ཅིག་ལྟ་དུས་ཙམ་པ་ལ་ང་ཏིས་ཅིག་སྙིང་རྗེ་སོང་། ད་དཀོན་མཆོག་གསུམ། ང་ནམ་རྒྱུན་དར་ནག་དེ་ཚོ་ལ་ང་སྙིང་རྗེ་སྤུ་ཙམ་མེད་ར། ཡིན་ན་ཡང་ལོ་ཉི་མ་གཉིས་སྔོན་ལ་ད་ལྟ་བི་ཌིའོ་དེ་ག་དུས་རེད་ད། སྤྱི་འཐུས་གཅིག་གིས་བཀའ་མོལ་གནང་བའི་སྐབས་སུ་རེད་ཤག་ང་རང་ཚོ་བོད་མི་མང་གི་སྤྱི་འཐུས། བོད་ཀྱི་སྤྱི་འཐུས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་ཀྱིས་བཀའ་མོལ་གནང་དུས་རེད། དེ་ནས་ཡང་མིན་ན་སྤྱི་འཐུས་གཞན་པ་ཅིག་རེད། དེའི་གི་སྐབས་སུ་ཨ་ནི་སྤེན་པ་ཚེ་རིང་ཁོ་རང་བསྡད་ས་ལ་ད་ལྟ་ཅིག་བི་ཌིའོ་དེ་ནང་ལོགས་ལ་ཅིག་བི་ཌིའོ་ནང་ཆུང་ཆུང་འདྲ་ཞིག་ཐེབས་འདུག་ཡ། ང་བི་ཌིའོ་དེ་ཡང་སེ་ཡང་སེ་ལྟ་ནས་ཡག་པོ་ཉན་གྱི་ཡོད་བ། ག་དུས་ནས་བི་ཌིའོ་ཅིག་ང་རང་བདེན་པ་རྒྱ་ལོ་སྤྱི་འཐུས་རྣམ་པ་གིས་བཀའ་མོལ་གནང་རྒྱུ་དེ་ལྟ་དུས་སྤེན་པ་ཚེ་རིང་གི་གདོང་པ་དེ་འདུག་ཨ་བ་ལ། ཡིན་ནའི་མགོ་འདྲ་བོ་ཅིག་དེ་གམ་སེ་མ་ཞིག་ཐེབས་ཀྱི་མི་འདུག་ཡག་པོ་བྱས་ནས་ལྟ་ཡོད་ར། ཐེངས་མ་མང་པོ་བྱས་ནས་སྤེན་པ་ཚེ་རིང་གི་མགོ་དེ་འདྲ་འདྲ་ཕྱིས་ཏེ་ཤི། དཀོན་མཆོག་ལ་ཡིན། ངའི་བི་ཌིའོ་དེ་བཏོན་འདུག་བ། དེ་བཟོས་རྒྱུ་རྒྱག་རྒྱུ་དེ་འདྲ་མ་རེད་ད། ཇོ་རིན་པོ། དེ་ཁོ་རང་ཡོད་རྒྱུ་དེ་ཚོ་ཚང་མ། ད་ག་རེ་ཡིན་ན་བསམ་སོང་། ངེད་ཀྱིས་ད་ལྟ་མགོ་དེ་འདྲ་འགུལ་སྐྱོད་བརྒྱབ་ནས་དེ་ཏུག་ཏུག་ཏུག་བསྟན་བསྡད་རྒྱུ་དེ་ངེད་ཀྱིས་ཨེན་ལཱར་ཇི་བྱས་ཡིན་ར། ཛུམ་ཨིན་བྱས་ནས་ཅིག་ལྟ་ཡིན་ར། ཁོ་ད་ག་རང་བྱས་བསྡད་ཤག་ད་དེ་ལ་ངེད་ཀྱིས་ད་ལྟ་དར་ནག་སྤྱི་འཐུས་སྐྱག་ནག་དེ་ཚོ་ལ་རེ་བ་རྒྱག་ཡ་ཅིག་ལ། ཁྱེད་རང་ཚོ་གི་དཔོན་པོ་རེད། ད་ལྟ་སྤེན་པ་ཚེ་རིང་། ཨ་ནི། ང་ཚོ་འདྲ་བོ་ཅིག་ནས་དེ་ལ་ལྟ་ར་ཡིན། ནད་པ་ལ་ཡི་དེ་ལ་རང་བཞིན་གྱི་སྙིང་རྗེ་འདྲ་བོ་ཞིག་སླེབས་ཀྱི་འདུག་ཨ། ད་ཁོ་ཅིག་སྲིད་སྐྱོང་གི་རྐུབ་བཀྱག་ཡོད་ནའི་རེད་མེད་ནའི་རེད། ང་མི་ནད་པ་ཡིན་ན་ང་རང་བཞིན་གྱི་སྙིང་རྗེ་འདྲ་བོ་ཞིག་སྐྱེ་ཡོང་གི་འདུག་ར། མི་ཚང་མས་ཀྱི་དེ་འདྲའི་སྙིང་རྗེ་སྐྱེ་གོ། ད་ཁྱེད་རང་ཚོས་ཀྱི་གཏམ་བཤད་པའི་གི་ནག་དཔོན་དེ་རེད། སྤེན་པ་ཚེ་རིང་ལ་བདག་པོ་རྒྱག་རོགས་གནང་ཞུ་ཡ་ཡིན་ར། ཁོ་ཐང་པོ་མི་འདུག་དང་གཟུགས་པོ། ཇོ་རིན་པོ་ལ་ཡི། ང་ལ་བི་ཌིའོ་དེ་ངེད་ཀྱིས་འདི་ནང་བཏོན་ཡོད་རེད་བ། ཨ་ནི། ཁྱོད་ཀྱིས་ཅིག་བསྡད་སྟངས་དང་མིག་བཙུམ་སྟངས་དང་འགུལ་སྐྱོད་མགོ་རྒྱབ་སྟངས་མགོ་འགུལ་སྐྱོད་རྒྱག་སྟངས་དང་དེ་ཚོ་ལྟ་ན་ཨིན་སྐད་ཐོག་ནས་ཐ་སྙད་ཅིག་ཡོད་རེད་བ། དེ་ཡིན། ད་ལྟ་སེམས་ཁམས་འཁྲུག་པའི་གི་སྐབས་སུ་དེ་འདྲས་ཆགས་ཡ་གི་ཉེན་ཁ་ཅིག་ཡོད་རེད་བ། ཨ་ནི་ཅིག་ཁོ་ད་ལྟ་སྤྱི་འཐུས་ཀྱི་མ་རེད། སྲིད་སྐྱོང་མ་ཆགས་སྔོན་ལ་ཁོ་ག་བ་ག་ས་ལ་འཕག་འཚག་བརྒྱབ་ནས་ད་ལྟ་དར་ནག་སྤྱི་འཐུས་ལྔ་ཅིག་སླེབས་ཐུབ་ཡས་ཤིག་འདུག་ཨ། ད་ལྟ་གྲོས་ཚོགས་ནང་ལོགས་ལ། འོ་དེ་ཚོ་ཚང་མ་ལོ་གི་མི་མང་ལ་དཀྲུག་ཤིང་རྒྱག་ཡིན་ནའི་རེད། པེ་ཤག་སྤྲད་དགོས་ས་སྤྲད་ཡིན་ནའི་རེད། ག་བ་ལ་ཁྱབ་ནས་ཅིག་སེམས་པ་སྡུག་ཅག་ཐོག་ནས་ཅིག་ལས་ཀ་མང་པོ་ཅིག་བྱེད་བསྡད་བྱས་ཏེ་ཅིག་དེ་ཚོ་ཚང་མ་ལོ་སྤེན་པ་ཚེ་རིང་བཀའ་དྲིན་རེད། དར་ནག་སྐྱག་ཕྲུག་ལྔ་སླེབས་འདུག་ཨ། སྐྱག་ཕྲུག་གཞན་པ་དེ་འདྲ་ཡོད་རེད། ཡིན་ནའི་དར་ནག་སྐྱག་ཚང་ནས་སྐྱག་ཕྲུག་གསར་པ་ལྔ་ཅིག་སླེབས་འདུག་ཨ། དེ་ཚོ་ཚང་མ་ལོ་ཡར་སླེབས་མ་སྲིད་ཀྱི་མི་དེ་འདྲ་སླེབས་དུས། ཨ་ནི་དེ་ཚོ་ཚང་མ་ལོ་གི་རྒྱབ་ལ་རྒྱབ་རྩ་འདྲ་བོ་བརྗོད་ར། ད་ཨེ་ཀ་ནག་པོ་འདྲ་བོ་དེ་སྤེན་པ་ཚེ་རིང་ཆགས་དགོས་རེད་ཞུ་ཡིན་པ། ཨ་ནི་ བྱས་ཙང་ད་ཁོང་སྤེན་པ་ཚེ་རིང་གི་ད་བཀའ་དྲིན་བསམ་ཤེས་ལབ་ཡས་དེ། ད་སྤེན་པ་ཚེ་རིང་ལ་བཀའ་དྲིན་ཁྱེད་རང་ཚོ་རྐུབ་བཀྱག་དེ་རག་ཡོད་དེ་ལ་བཀའ་དྲིན་བསམ་ཤེས་ཡོད་ན་སྤེན་པ་ཚེ་རིང་ལ་ཏོག་ཙམ་བདག་པོ་རྒྱབ་ལབ་ཡིན། རང་ཡང་ཁོ་ལ་ད་ལྟ་ཅིག་ཐེ་ར་པི་ལ་ཁྲིད་དགོས་ཡོད་ནའི་ཁྲིད། ཁོ་འདྲ་བོ་ཅིག་ཡིན་ན་ད་ལྟ་ཐེ་ར་པི་སེན་ཊར་ཁ་ཤས་དེ་འདྲའི་རི་ཧེབ་སེན་ཊར་དེ་འདྲའི་ཡོད་རེད། ཆང་རག་བཏུང་མཁན་དེ་ཚོ་ལ་བེད་ཁོ་ར་ཌྲག་དང་ཆང་རག་བཏུང་མཁན་དེ་ཚོ་ཅིག་གཟུགས་པོ་གསོ་ཡ་དང་སེམས་ཁམས་ཡག་པོ་ཆགས་ཡ་ཆེད་དུ་དེ་འདྲའི་བཏང་ས་དེ་འདྲའི་ཡོད་རེད། མ་སུ་རི་ལ་ཅིག་ཡོད་རེད་ར། ངས་ཧ་གོ་གི་ཡོད། རྡ་རམ་ས་ལ་དེ་བ་ལ་ཡོད་ཀྱི་རེད། ད་དེ་འདྲའི་ཨ་ནི་མི་ནི་མ་དེ་བ་ལ་ཡོད་ཀྱི་རེད་ར། དེ་ཚོ་ལ་ཅིག་བཏང་ནས་སྤེན་པ་ཚེ་རིང་དངོས་གནས་ད་ལོ་5་ཁོ་ར་ཐེ་ར་པི་ལ་བཞག་ན་ཡག་པོ་འདུག་བསམ་གི་འདུག་ར། ག་རེ་བྱས་ལབ་ན་ངེད་ཀྱི་ཁྱོད་ཀྱི་ད་ལྟ་སྡུག་ཅག་དང་སེམས་ཁམས་འདི་གི་ཁོ་ད་དུང་ངར་སྐད་ཆེ་ནས་འགྲོ་བསྡད་དུས། ཁོ་ད་ལྟ་མགོ་གཅིག་པོ་ཅིག་འདུག་བྱེད་དུས་འདི་ལས་སྡུག་ག་ཆགས་ཡ་ཉེན་ཁ་ཡོད་རེད། ད་འདི་ངེད་ཀྱི་སེམས་པ་ནག་པོ་བྱས་ནས་ལབ་ཀྱི་མེད། འདི་ངེད་ཀྱི་འདི་ད་ནག་གི་ནད་ཡམས་གཅིག་རེད་བསམ་གྱི་འདུག་ད་ཡང་སྙིང་རྗེ་མི་ཁ་ཤས་གཞན་པ་དེ་འདྲ་ལས་འདུག་བྱས་ནས་ན་ཚ་ཕོག་རྒྱུ་དེ་འདྲ་ཡོད་རེད། ཁོང་ཚོ་ལ་ཡང་ལབ་ཡ་ཡོད་མ་རེད། སེམས་པ་ནག་པོ་མེད་པའི་དེ་ཚོ་ལབ་ཡ་དེ་ད་གཟུ་ལུས་ཀྱི་ཐོག་ནས་ཡིན་གྱི་རེད། ད་སྤེན་པ་ཚེ་རིང་གིས་དེ་ད་ལྟ་ཅིག་འགུལ་སྐྱོད་རྒྱག་ཡ་ད་ཅིག་གི་ད་ལྟ་ཅིག་འདུག་ཨ་བི་ཌི་ཡོ་ནང་མཐོང་ཡ་དེ་ཁོ་དངོས་གནས་ཁོ་ར་སེམས་པ་ནག་པོ་བྱས་པ་ཇུས་ཉེས་དེ་འདྲ་མང་པོ་བསྟན། ཨ་ནི་འདི་སྒང་ལ་ཁོ་འདྲེ་ལ་ཡིད་ཆེས་བྱས་ནས་ཨ་ནི་ད་ལྟ་གནས་ཆུང་ཡིན་ན་ཞིག་ཡོང་གི་ཡོད་རེད་ལབ་ནས་སྐུ་ཞབས་གཅིག་གིས་བོད་ཀྱི་འཐབ་རྩོད་ལ་གནོད་བསྡད་མཁན་གྱི་སྐུ་ཞབས་གཉིས་ཡོད་རེད་ད། གཅིག་དེ་འདི་རེད་བ། གྲྭ་ལོག་རྡོ་རྗེ་ནག་རིལ་འདི་གཅིག་བྱས། འདི་ག་ལ་གཞན་པ་གཅིག་འདུག་ཨ། ཁོང་ཚོ་ད་ལྟ་ད་ནག་སྐྱག་ཚང་ནས་བཏོན་པའི་གི་སྤྱི་འཐུས་གསར་པ་དེ་ཚོ་ལ་གཅིག་ཁ་བཏགས་གཡོགས་ནས་པར་མཉམ་དུ་རྒྱབ་བྱེད་རྒྱུ་ཞིག་འདུག་ཨ་ཡ། ར་ཁོང་ཚོ་ཁོ་འདྲ་བོ་ཁོང་ཚོ་འདྲ་བོ་འདྲ་མཉམ་དུ་ཅིག་ཕར་ཚུར་འཐམ་ཁ་བཏགས་གཡོག་རེས་བྱེད་རྒྱུ་གི་བི་ཌི་ཡོ་ཅིག་ད་ར་ཞོགས་ཀས་བཏོན་འདུག་ཨ། ཁ་སང་བཏོན་འདུག་ཨ། འདི་ཚོ་ལ་ལྟ་བ་ཡིན་ན་གྲིབ་ལབ་ཡ་དེ་དཔེ་ཉེན་ཁ་གཅིག་པོ་ཡོད་རེད་ད། སོ་སོ་གཙང་མ་གཙང་རྐྱང་བྱས་དངོས་གནས་ཁོ་ར། ཁོར་ཡུག་གཙང་མ་ལ་དེ་ཁོར་ཡུག་གཙང་མ་ལབ་དུས་ཉིད་ཀྱི་ཅིག་རླུང་གཙང་མ་ས་གཙང་མ་དེ་འདྲ་གཅིག་པོ་ཞུ་གི་མེད་ད། ཁོར་ཡུག་གཙང་མ་ལབ་དུས་སོ་སོའི་གི་ཕྱོགས་གཡས་གཡོན་ལ་ཡོད་པའི་གི་མི་ཛ་རི་པ་རི་གད་སྙིགས་དེ་འདྲ་མ་ཡིན་པ། ནང་མི་ནང་ལོགས་ལ་མཐུན་འབྲེལ་ཡོད་པ་སྐྱིད་པོ་ཡོད་པ་ར། ཨ་ནི་དྲ་རྒྱའི་གི་ཁོར་ཡུག་དེ་ནང་ལོགས་ལ་གཙང་མ་ཡོད་པ་སྐྱིད་པོ་ཡོད་པ། འོ་དེ་འདྲའི་ཡོད་ན་ཡག་པོ་རེད། དེ་ནས་མ་ཡིན་པའི་གི་ཅིག་ཛ་རི་པ་རི་དེ་འདྲའི་བྱེད་རྒྱུ་དང་ཨ་ནི་སྐྱག་རྫུན་བཤད་རྒྱུ་དེ་ནས་མང་པོ་མང་པོ་གི་མཉམ་དུ་འཛུལ་དེ་ན་ཨ་ནི་ཅིག་གྲིབ་སོ་སོ་ལ་གྲིབ་ཡོད་རྒྱུ་དེ་སྒང་ལ་ད་དུང་གཞན་པ་གི་གྲིབ་དེ་ཚོ་ཚང་མ་སོ་སོའི་ཁ་ལ་འཁྱེར་གི་ཉེན་ཁ་དེ་རེད། སྤེན་པ་ཚེ་རིང་ངེད་ཀྱི་ངོ་དེབ་ནང་ལོགས་ལ་ཅིག་ད་ནག་གི་སྤྱི་འཐུས་དེ་ཚོ་ལ་ངས་ཞུས་ཡོད། ཅིག་གཟབ་གཟབ་གནང་རོགས་གནང་། ཁོ་ཏག་ཏག་བྱེད་བསྡད་མི་འདུག་ར། ད་ལྟ་ང་ཚོའི་གི་མི་མང་གི་བར་ནས་མཐོང་གི་ཡོད་རེད། ཊི་བེཊ་ཊི་ཝི་གིས་བཀག་ཡ་གི་འབད་བརྩོན་བྱས་ཡོད་རེད། ཡིན་ནའི་འདི་བཀག་ཐུབ་མི་འདུག་ཡིན་མི་མང་པོ་ཅིག་གིས་སྤྱི་འཐུས་བཀའ་མོལ་གནང་རྒྱུ་དེ་ལ་ལྟ་དེ་ནི་བར་ལ་སྤེན་པ་ཚེ་རིང་སྡུག་སྡུག་སྡུག་བྱེད་རྒྱུ་དེ་མཐོང་མི་འདུག་ཨ། དོ་སྣང་བྱུང་མི་འདུག་ཨ། དེ་ངས་དོ་སྣང་ཡག་པོ་བྱུང་སོང་ར། འོན་ཏེ་ལྟོས་ཡོང་བྱས་ཙང་ད་ནག་སྤྱི་འཐུས་རྣམས་ད་ཁྱེད་རང་ཚོ་གི་དཔོན་པོ་ལ་ད་ཁྱེད་ཚོ་བདག་པོ་རྒྱག་དགོས་འོ་རེད་མ་གཞི། ད་ལྟ་སྡུག་མགོ་སྡུག་སུ་ཡོད་ནི་དེ་རེད་མ་གཞི་དེ་སྲོག་ལ་ཉེན་ཁ་ཆེ་ཉེན་ཁ་ཡོད་རེད་ད་དཀོན་མཆོག་གསུམ་ལ་ཡི། འོ་འདི་ཡིན། གཞན་པ་ང་ད་ནག་སྤྱི་འཐུས་དེ་ཚོ་ལ་ནམ་རྒྱུན་དུ་ནས་ཅིག་དེ་འདྲའི་ཡིད་ཆེས་ཡང་མེད། རྒྱབ་སྐྱོར་ཡང་མེད། སེམས་ནས་གུས་བརྩི་ཡང་མེད། རེད་བ། དགྲ་མཐོང་མཐོང་ནང་བཞིན་བྱེད་ཀྱི་ཡོད། རང་རྒྱལ་གཞན་ཕམ་ད་ར་བྱས་ཡིན་ད། སོ་སོའི་གི་རྒྱལ་ཁབ་དེ་རྒྱལ་དགོས་ཡ། སོ་སོའི་མི་རིགས་དེ་རྒྱལ་དགོས་ཡ། ར། འདི་གལ་ཆེ་ཤོས་རེད། འཛམ་གླིང་ནང་ཡོད་རྒྱུ་གི་རྒྱལ་ཁབ་ཚང་མའི་དཔོན་པོས་ཀྱི་དང་པོ་ཚང་མས་ཀྱི་སོ་སོའི་གི་རྒྱལ་ཁབ་སོ་སོའི་གི་མི་རིགས་ལ་བདག་པོ་བརྒྱབ་བསྡད་པ་ཡིན་ན། འཛམ་གླིང་ལ་ཡོད་རྒྱུ་གི་རྒྱལ་ཁབ་ཚང་མས་ཀྱི་འདུག་སེ་བྱེད་བསྡད་པ་ཡིན་ན། མི་ཚང་མ་ལ་སྐྱིད་པོ་ཆགས་ས། སོ་སོའི་རྒྱལ་ཁབ་ཀྱི་སོ་སོའི་མི་ལ་བདག་པོ་རྒྱག་པ་འདི་གི་ཐོག་ནས་ང་དཀོན་མཆོག་གསུམ་ལ་སྔོན་མ་ནས་ངས་ལོ་རྒྱུན་རིང་པོ་ཅིག་ཨོ་སི་ཊྲེ་ལི་ཡན་སི་ཊི་ཛན་ཤིབ་ཁོ་རང་ལེན་ཡོད་མ་རེད། གཞན་པ་གསར་པ་ལེན་རྒྱུ་དང་དེ་འདྲའི་མང་པོ་ཅིག་བྱས། སི་ཊི་ཛན་ཤིབ་ལེན་ཡག་ལ་འཕག་འཚག་བརྒྱབ་བསྡད་ཡོད་རེད། ང་རྦད་ལོ་15་16་དེ་འདྲ་འགྲོ་དུས་ཡང་ངེད་ཀྱིས་མ་ལེན་ནས་འདུག་ཤིང་ག་རེ་བྱས་རེད། ང་ཚོ་ཆུང་ཆུང་སྐབས་ནས་སེམས་ལ་བྷི་རེན་ཝོཤ་བྱས་བཞག་ཡོད་ར། རྗེས་མ་བོད་ལ་ལོག་འགྲོ་ཡ་རེད་ལབ་བྱས་ཡ། ད་བཙན་བྱོལ་བོད་གཞུང་དེ་ལ་ནག་གྲིབ་དང་དར་ནག་གི་དེ་འདྲའི་འདུག་དེ་འདྲའི་གི་ད་རྙོག་དྲ་མང་ང་མང་ང་སླེབས་དུས་ཙམ་པ་ད་ཆོ་མི་འདུག་བསམ་ནས་ད་ཨོ་སི་ཀྲེ་ལི་ཡའི་སི་ཊི་ཛན་ཤིབ་དེ་ངེད་ཀྱིས་ལེན་བཞག་པ་རེད། ངས་ཧ་གོ་གི་ཡོད་རེད། ངའི་ཁོར་ཡུག་ན་བོད་པ་མང་པོ་ཅིག་གིས་ཚེ་རིང་ཆོས་སྒྲོན་རྐུན་མ་རེད་ལབ་ཀྱི་ཡོད་རེད། དེ་དུས་ཁོང་ཚོས་ང་ལ། ངེད་ཀྱིས་ང་རང་རྐུན་མ་མེད་ལབ་ཀྱི་ཡོད་རེད། ང་རང་འཐབ་རྩོད་དོན་དག་ལ་ཡིན་ལབ་ཀྱི་ཡོད་རེད། མི་མང་པོ་ཅིག་གིས་རྐུན་མ་རེད་ལབ་ཀྱི་ཡོད་རེད། ས་དེ་བ་ལ་རྦད་ཁོ་ར་པེ་ཤ་དམར་རེ་བྱས་སྤྲད་དགོས་མེད་པ། སོ་སོ་སོ་ཧྲ་ཏག་ཏག་བྱས་ནས་སྐྱག་རྫུན་བཤད་དགོས་མེད་པ་ཧྲ་ཏག་ཏག་བྱས་ནས་སླེབས་དེ་ནས་ད་དུང་སི་ཊི་ཛན་ཤིབ་དེ་ལེན་ཡག་གི་འབད་བརྩོན་བྱེད་ཀྱི་མི་འདུག་ལབ་ནས་རྐུན་མ་རྐུན་མ་མང་པོས་ལབ་ཡོད་རེད། ང་རང་གི་ཨམ་ཅོག་ངའི་མདུན་ལས་ལབ་མཁན་མང་པོ་བྱུང་། རྒྱབ་ནས་གོ་གི་འདུག་ར། ཡིན་ན་ཡང་ད་སི་ཊི་ཛན་ཤིབ་ལེན་ནས་ཡག་པོ་བྱུང་ཤག་བོད་གཞུང་དེ་རྦད་ཁོ་ར་རུལ་འགྲོ་གི་འདུག་ཨ། ད་འདི་ནང་ལོགས་ལ་བདེན་པ་རྒྱ་ལོ་སྤྱི་འཐུས་རྣམ་པ་ཡོད་རེད་མ་གཏོགས་གཞན་པ་ཚར་ད་དཀོན་མཆོག་གསུམ་ཨ། འོ་འདི་གི་ད་སྐྱིད་པོ་ཕྱིན་བསྡད་འདུག་སོ་སོ་ལ་མི་སེར་གྱི་ལ་རྒྱ་ཅིག་ཡོད། ལ་རྒྱ་ཅིག་ཡོད་བསམ་ཡས་ཅིག་ར། ཁ་ཅན་མི་སེར་ལ་རྒྱ་དེ་ག་རེ་རེད། The right of a human being. འཛམ་བུ་གླིང་ནང་ལོགས་ལ་སྤུ་གུ་ཡོད་སྐྱོ་ཚང་མ་ལོ་ལ་སོ་སོ་མི་སེར་གྱི་ཐོབ་ཐང་ཡོད་ལབ་ནི། It's written under the United Nations Convention on Human Rights. དེ་ང་ཚོ་བོད་གཞུང་འདི་གི་ཧ་གོ་གོ་མ་རེད་ད་ལྐུགས་དྲགས་ནི། ཡང་འོ་འདི་གི་ར་ནི་ད་ད་ལྟ་ནག་པོའི་གི་དུས་ཚོད་དེ་སླེབས་ཚར་ཤག་ནི་ངེད་ཀྱི་ང་ཚོ་བདེན་པ་རྒྱ་ལོ་གི་མི་རྣམ་པ་ལ་ང་རང་གི་སེམས་པ་གཏིང་ནས་ཞུ་ཡས་དེ། ད་རྒྱ་གར་དུ་བ་ལ་བཞུགས་ཡོད་ན་ཁྱེད་ཚོ་མང་པོ་ཅིག་དངོས་གནས་རྒྱབ་ལ་དཔེ་འབྲེལ་བ་ཡག་པོ་གནང་། བཀའ་མོལ་ཡག་པོ་གནང་ཅིག་སེམས་ཀྱི་དཀའ་ངལ་དང་དེ་ཚོ་ཤེས་ཀྱི་འདུག་ཨ། མདུན་ལ་སླེབས་དུས་ཁྱེད་རང་ཚོ་སྤྱི་ཚོགས་ལ་བསྡད་དགོས་ཡོད་དུས་བློ་ཁོག་མེད་པ་ཆགས་ཀྱི་འདུག་ཨ། ངས་ཁྱེད་རང་ཚོར་ཞུ་ཡས་ཡིན་ར། རྒྱ་གར་གྱི་མི་སེར་གླེང་ཤོག་ད། ད་འཛམ་བུ་གླིང་གཞན་པ་གི་མི་སེར་གླེང་ནི་ར། གཞིས་ཆགས་དེ་བ་ལ་བསྡད་དགོས་ཡོད་མ་རེད། ག་ཅི་ལབ་དགོས་ང་ཚོ་གཞུང་འདི་རུལ་ཚར་བ་རེད་ར། ཨ་ནི་རྗེས་མ་ཅིག་ཆབ་སྲིད་ཀྱི་ཐོག་ནས་ཕར་ཚུར་སྤེན་ཚེ་ནག་པོས་ཀྱིས་བོད་པ་ཡོད་རྒྱུ་ཚང་མ་ལ་རྒྱ་བ་ལ་རྩིས་སྤྲད་ཀྱི་ལབ་ཡས་ཀྱི་དུས་ཚོད་དེ་ལ་ཁྱེད་རང་ཚོ་རྒྱ་གར་གྱི་གཞུང་གིས་མ་ཡིན་མ་ཕུད་བཏང་ཐུབ་ཡས་ཡོད་མ་རེད། ཕུད་ཀྱི་ཡས་མ་རེད། རྒྱ་གར་མི་སེར་ལེན་ཞུ་ཡིན་ར། ཨ་ནི་བོད་རྒྱ་ལོ། བདེན་པ་རྒྱ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱ་ལོ། སྒྲོལ་མ་ཚེ་རིང་བོད་རྒྱ་ལོ།